བྱང་ཆུབ་སྐད་དུ་སྨ་ར་བཻ་རོ་པུང་སུ་པོ་དྷ་ཡ། རབ་འབྱམས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ཡེ་ཤེས་ངོ་བོ་གཅིག་བསྡུས་པ། སངས་རྒྱས་གཤེན་བསྟན་སྤེལ་བའི་ཕྲིན་ལས་ཀྱི། ལུང་རྟོགས་བསྟན་པའི་ཉི་མ་གསོལ་བ་འདེབས་ཞེས། བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་མཆོག་དང་། བདག་ལ་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་རྣམ་པ་གཉིས་ལ་དང་། ཨ་ནི་དེ་ག་ནང་བཞིན་རིས་མེད་ཀྱི་སྐྱེས་མཆོག་ཡོངས་ལ་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་འདི་ལ་ཡང་ཆེད་དུ་ཕེབས་པའི་ས་དགེ་བཀའ་རྙིང་ཇོ་ནང་བཅས་རིས་སུ་མ་ཆད་པའི་གསུང་ཆོས་སློབ་དཔོན་རྣམ་པ་དང་། དེ་ག་ནང་བཞིན་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་སློབ་དཔོན་དགེ་བཤེས། གང་ལྟར་ཨ་ནི་དཔེ་ཁྲིད་ཐོག་ལ་ཐུགས་འགན་བཞེས་མཁན་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་བསླབ་པ་དོན་དུ་གནས་པའི་དགེ་འདུན་མང་ཚོགས་ཀྱི་ལྷན་རྒྱས་རྣམ་པ་ཚང་མ་ལ་ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་དེ་རིང་ངས་འདི་ལ་མར་ཞུ་ཡས་དེ་བརྗོད་བྱ་དེ་ག་རེ་ཞུས་པ་ཡིན་ན། སྤྱིར་བཏང་ཆ་ནས་ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ། མདོ་སྔགས་སེམས་གསུམ་ཟེར་བ་ན་འདྲ། ཨ་ནི་མདོ་དང་སྔགས་རྫོགས་ཆེན་ཟེར་བ་ལ་སོགས། ཨ་ནི་དེ་ག་ནང་བཞིན་བྱས། ཨ་ནི་རིག་པའི་གནས་ལྔ། ཨ་ནི་ཆེ་ཆུང་བརྩིས་པའི་རིག་གནས་10ལ་སོགས་ཕུན་སུམ་ཚོགས་པ་དག་ཡོད་པ་དེའི་ནང་ལ་ད་ང་རང་སྡེ་ཚན་ཆུང་ཆུང་ཅིག་བྱས་ཚིག་བཏོན་ནས། ཨ་ནི་དེ་སྐོར་གྱི་ད་དམིགས་བསལ་ང་རང་གི་ཁས་ལེན་ཟེར་ན་མ་རེད། ད་ང་རང་ཚོ་བོན་པོ་གཞུང་ནང་ལོགས་ལ་ཨ་ནི་ཚད་མའི་སྐོར་ག་རེ་ག་རེ་ཡོད་མེད། བོན་པོ་གཞུང་གི་བོན་པོ་ལུགས་ལ་ཚད་མ་གི་བྱུང་རབས་འདྲ་པོ་ཅིག་དང་། ཨ་ནི་སྡེ་ཚན་འདྲ་པོ་ཚད་མའི་སྐོར་ཅིག་ཞུས་ན་དྲན། དེ་རྗེས་དེ་ཨ་ནི་ད་ཚད་མ་སྐོར་ད་ཁ་ཤས་ཡང་དག་ཤེས་པ་ཞུ་དགོས་རེད། ཁ་ཤས་ཀྱིས་ཨ་ནི་ཚད་མ་ལ། ཚད་མ་དེ་བོན་པོ་གི་ལུགས་ཀྱི་ད་ཚད་མ་ཡང་དག་པ་ཤེས་པ་བྱེད་པ་ལ་སྡེ་ཚན་རྣམ་པ་གསུམ་ཐོག་ལ་མར་ཞུས་བཞག་པ་ན། ཨ་ནི་ཏན་ཏན་ཕྲ་བ་ནང་བཤད་དཀའ་ལས་ཁག་པོ་རེད། དེ་ནང་གི་གང་ལ་གང་འཚམ་ཅིག་ཏན་ཏན་ཅིག་ཆགས་ཡ་གི་དེ་དམིགས་ཡུལ་འདྲ་བོ་རེ་བ་འདྲ་བོ་བཅངས་ཅིག་དེ་རིང་འདི་ལ་མར་ཞུ་ཡ་ཡིན། ད་རྒྱུན་དེ་ཚད་མ་རིག་པ་དེ་མར་ཞུ་བ་ལ་སྡེ་ཚན་གསུམ་ག་རེ་ཟེར་ན། ཨ་ནི་བོད་གངས་ཅན་ལྗོངས་ལ་ཡ་ཚད་མ་རིག་པ་ག་དུས་དར་ཡོད་མེད། ཨ་ནི་ག་དུས་འགོ་བཙུགས་ཡོད་མེད། ཨ་ནི་བཙུགས་པ་དེ་ནས་བཟུང་ད་ལྟ་བར་དུ་ལ་ཨ་ནི་གནས་རིམ་གནས་བབ་དུ་བྱས། གཉིས་པའི་ཐོག་ལ་ཨ་ནི་གཡུང་དྲུང་བོན་གྱི་ལུགས་ལ་ཨ་ནི་ཚད་མའི་ངོ་བོ་བཞག་སྟངས་ག་ནས་ག་ནས་བྱས་མེད་བྱས། གསུམ་པ་དེ་ཨ་ནི་ཚད་མ་གི་དབྱེ་བ་ཟེར་ན་འདྲ། ས་བཅད་ཟེར་ན་འདྲ། ཨ་ནི་སྡེ་ཚན་འདྲ་བོ་ག་ཚོད་ག་ཚོད་བྱེད་དགོས་རེད། ཚད་མ་སྡེ་ཚན་ཁ་ཤས་ནང་ལ་ཨ་ནི་གཉིས་བྱེད་དགོས་རེད། ཁ་ཤས་ཚད་མའི་དབྱེ་བ་ལ་གསུམ། ཁ་ཤས་ཚད་མའི་དབྱེ་བ་ལ་བཞི། ཨ་ནི་ལྔ། དྲུག་སོགས། ཨ་ནི་གཞུང་ཁོ་རང་གི་ཕྱེ་སྟངས་མ་འདྲ་བ་མ་འདྲ་བ་བལྟས་ཏེ། ཨ་ནི་ཚད་མའི་གི་དབྱེ་བ་དེ་ཡང་གྲངས་ཀ་འདྲེན་སྟངས་མ་འདྲ་བ་མ་འདྲ་བ་གང་ཡོད་པ་དེ་ཨ་ནི་དེ་རིང་ངས་འདི་ལ་མར་བཀོད་ཞུ་ཡ་ཞུ་ཡིན། སྤྱིར་བཏང་འདི་ནང་ལོགས་ཨ་ནི་འདི་ནང་ལོགས་ལ་ད་ལྟ་རྩ་བའི་བརྩམས་ཆོས་ཁོ་རང་ནང་ལོགས་ལ་དཔེ་ཆ་གི་མཚན་དེ་མ་གཏོགས་བཀོད་ཡོད་མ་རེད། ཨ་ནི་དཔེ་ཆ་གི་མཚན་དེ་ཡོད་ས་དེ་ངས་གོ་ཐིག་གཉིས་ཡོད་རྒྱུ་ཞིག་བརྒྱབ། འོག་ལ་ཨང་ཀི་བོད་པ་གི་ཨང་ཀི་བྲིས་ཤག་ཨང་ཀི་དེ་འོག་ལ་ཨ་ནི་དཔེ་ཆ་དེ་ཁུངས་ག་ཡིན་མིན། དཔེ་ཆ་དེ་ག་ནས་པར་བརྒྱབ་ཡོད་མིན། ཨ་ནི་དཔེ་ཆ་དེ་ནང་ལོགས་ལ་ཨ་ནི་ཤོག་གྲངས་ག་ཚོད་ནང་གསལ་ཡོད་མེད་དེ་ད་ནི་དེང་སང་གི་རྩོམ་གྱི་འབྲུ་འདྲ་བོ་ཞིག་ན་ཞིག་དགོས་ཀྱི་འདུག་ཨ་ནི་དེ་ཚང་མ་ད་ལྟ་ཤོག་དེབ་འོག་ལ་14 15 16 དེ་ཚོ་མང་ཆེ་ཐོག་ད་ལྟ་ང་ཚོ་དེ་ཕྱག་དཔེ་དེ་ཚོ་གི་ཨ་ནི་ཁུངས་ལུང་འདྲ་བོ་ཚང་མ་དེ་ནས་མར་བཀོད་བཞག་ཡོད། དེ་ད་ང་ཚོ་དེ་ཚད་མ་རིག་པ་དེ་བོད་ལ་ག་དུས་དར་རུང་ཅེ་ན། ཨ་ནི་གཡུང་དྲུང་བོན་གྱི་ལུགས་ལ་ད་ཚད་མ་རིག་པ་བོད་ལ་ག་དུས་དར་བྱུང་བ་ཡིན་ན། ཨ་ནི་སྟོན་པ་རྣམ་འདྲེན་བརྒྱད་པ་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་མཆོག་ལ། ད་སྟོན་པ་ལ་རྣམ་འདྲེན་གཡུང་དྲུང་བོན་གྱི་ལུགས་ལ་ད་ར་སྟོན་པ་ཚེ་ལོ་100པའི་སྟོན་པ་ཐུགས་རྗེ་ཅན་རྒྱལ་བ་གཤེན་རབ་མི་བོ་དེ་ལ་སྟོན་པ་རྣམ་འདྲེན་བརྒྱད་པ་དེ་འགོ་ཚུགས་དགོས་རེད། སྤྱིར་བཏང་སྟོན་པ་དེ་ལ་རབས་དགུ། རབས་དགུ་ཡོད་ན་ད་ར་ང་ཚོ་སྟོན་པ་ཚེ་ལོ་100པའི་སྟོན་པ་དེ་ཨ་ནི་སྟོན་པ་རབས་དགུ་ཟེར་བརྩི་དགོས་རེད། ད་སྟོན་པ་རབས་དགུ་དེ་ད་དུས་ཚོད་དེ་རིང་ཆུ་ཚོད་1རེད་དོ། ཨ་ནི་མར་ཞུས་ཤིག་ན་དྲན་སོང་། དེ་དམིགས་བསལ་དེ་ནི་མར་བཀོད་མེད། ཁ་སང་ངས་ནམ་རྒྱུན་གཙང་འགྲོ་བྲིས་དུས་མར་སྒྲོག་སྦྱང་བྱས་ཡོད་དེ་སྐར་མ་15ནས་ཤིག་འགྲོ་བྱས། ཨ་ནི་དྲི་བ་དྲིས་ལན་དེ་སྐར་མ་45འགྲོ་དེ་འདྲ་ཞིག་བྱེད་དགོས་ར། དེ་རིང་ང་ཚོ་འདི་མར་སྒྲོག་སྦྱང་བྱས་ཡོད་དེ་ཨ་ནི་ཆུ་ཚོད་1བྱས། ཨ་ནི་དྲི་བ་དྲིས་ལན་དེ་སྐར་མ་ག་ཚོད་30རེད་མི་འདུག་ཨོ་དུས་ཚོད་དེ་ད་དེ་རིང་མར་ཆ་ལ་མར་ཞུས་བཞག་ན་འགྲིག་ས་རེད་དྲན་སོང་། ཅི་སྟེ་ཨ་ནི་སྟོན་པ་རབས་དགུ་བརྩིས་ཏེ། སྤྱིར་བཏང་སྟོན་པ་རབས་དགུ་ག་རེ་བྱས་ན། ཨ་ནི་ཚེ་ལོ་འབུམ་གྱི་སྟོན་པ། ཨ་ནི་ཚེ་ལོ་80000གི་སྟོན་པ། 60000གི་སྟོན་པ། 4000གི་སྟོན་པ། 2000གི་སྟོན་པ། 10000གི་སྟོན་པ། ཨ་ནི་1000གི་སྟོན་པ། ཨ་ནི་ཚེ་ལོ་100པའི་སྟོན་པ། ཚེ་ལོ་10པའི་སྟོན་པ་ཟེར། ཨ་ནི་སྟོན་པ་དུས་ཚོད་དབང་དུ་བྱས་དེ་འདྲ་ཞིག་དགོས། ཨ་ནི་སྟོན་པ་རབས་དགུ་དེ་སྤྱིར་བཏང་བོན་པོ་གཞུང་དེ་ཚོ་མ་འདྲ་བ་ཁག་ལྔ་དྲུག་ཙམ་འདྲ་བོ་གླེགས་བུ་སྟོན་པའི་གི་མཚན་རྣམ་གྲངས་བགྲང་སྟངས་འདྲ་བོ་དེ། ཡིན་ན་དོན་དག་ཆ་ན་དམིགས་བསལ་ཁྱད་པར་ཞིག་ར་མོ། ཡིན་ན་མཚན་དེ་ཏོག་ཙམ་ཏོག་ཙམ་ཅིག་སྟོན་པ་ཁོ་རང་གི་ཨ་ནི་མཛད་འཕྲིན་ལ་དཔག་པའི་ཨ་ནི་མཚན་དེ་ཏོག་ཙམ་ཏོག་ཙམ་ཅིག་མ་འདྲ་བ་མ་འདྲ་འདྲ་བ་ཞིག་ཡོང་གི་འདུག་མ་གཏོགས་སྤྱི་ཡོངས་ཆ་ནས་གཅིག་པ་རེད་ཞིག་ད་སྟོན་པ་རབས་དགུ་དེ་ག་རེ་རེད་ཞུས་པ་ཡིན་ན། དག་པ་ཤེས་པ་གསལ་བ་གསུམ། སྣང་བ་དགེ་བ་ཀུན་བྱེད་གསུམ། ལེགས་པར་སྣང་བ་བྱམས་པ་གསུམ་ཟེར། ཨ་ནི་སྡེ་ཚན་གསུམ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 ་མར་བགོ་ཡ་ཅིག་སླེབས་དགོས་རེད་ད། ཚེ་ལོ་འབུམ་བུའི་སྟོན་པ་འདྲ་བོ་ག་རེ་ཟེར་ན་ཨ་ནི་སྟོན་པ་སྣང་བ་རང་བྱུང་ཐུགས་རྗེ་ཅན་ཟེར། ད་དེ་ཚེ་ལོ་འབུམ་བུ་གི་སྟོན་པ་བྱས། ཨ་ནི་ཚེ་ལོ་བརྒྱད་ཁྲི་གི་སྟོན་པ་དེ་ཨ་ནི་དགེ་བ་འཁོར་བ་ཀུན་འདྲེན་ཟེར། ཨ་ནི་ཚེ་ལོ་དྲུག་ཁྲི་གི་སྟོན་པ་ཀུན་ཤེས་ཉོན་མོངས་དུག་སེལ། ཚེ་ལོ་བཞི་ཁྲི་གི་སྟོན་པ་ལེགས་པ་ཚད་མེད་ཐུགས་རྗེ་ཅན། ཚེ་ལོ་ཁྲི་གི་སྟོན་པ་དེ་མཉམ་པ་ཚད་མེད་ཐུགས་རྗེ་ཅན། ཚེ་ལོ་ཨ་ནི་སྟོང་གི་སྟོན་པ་དེ། ཚེ་ལོ་སྟོང་གི་སྟོན་པ་རེད། ཚེ་ལོ་ཁྲི་གི་སྟོན་པ་དེ་བྱམས་པ་ཀུན་གཞི་དང་པོ་བྱས། ཚེ་ལོ་སྟོང་གི་སྟོན་པ་དེ་དག་པ་སྟོབས་རྒྱལ་ཡན་ཆད། ཚེ་ལོ་བརྒྱ་པའི་སྟོན་པ་དེ་སྟོན་པ་གཤེན་རབ་མི་བོ་བྱས། ཚེ་ལོ་བཅུ་པའི་སྟོན་པ་དེ་སྟོན་པ་ཐ་མ་མེད་སྒྲོལ་ཞུ་གི་རེད། ཁ་ཤས་ཡིན་ནི་སྲིད་པའི་བྱུང་ལ་ནི་ད་སྟོན་པ་རབས་དགུ་ད་བྱུང་སྟངས་འདྲ་བོ་ཅིག་འོ་དེ་འདྲ་ཅིག་རེད། ད་ལྟ་ང་ཚོ་སྟོན་པ་རྣམ་འདྲེན་བརྒྱད་པ་ལབ་དགོས་རྒྱུ་མཚན་དེ་འདྲ་ཅིག་རེད། ད་རང་ཚེ་ལོ་བརྒྱ་པའི་སྟོན་པ་དེ་བྱས། སྟོན་པ་རྣམ་འདྲེན་བརྒྱད་པ་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་མཆོག་ཨ་ནི་སྤུ་རྒྱལ་བོད་ཀྱི་གནས་ཆེན་གངས་རྒྱལ་ཏི་སེའི་མདུན་མཚོ་མ་བུ་གཡུ་མཚོ་གི་འགྲམ་ཆུ་ཀླུང་དངུལ་དཀར་གྱི་ཕྱོགས་སུ་ཡབ་རྒྱལ་དཔོན་ཐོད་དཀར་དང་ཡུམ་ཡུམ་ཆེན་རྒྱ་བཞི་མ་གཉིས་ཀྱི་སྲས་སུ་སྤྱི་ལོ་སྔོན་གྱི་མི་ལོ་16817ལོ་ལ་ཨ་ནི་སྐུ་འཁྲུངས་པ་ཞིག་རེད། སྤྱིར་བཏང་སྐུ་འཁྲུངས་སྟངས་དེ་ལ་ད་མཁས་པ་ཚོ་སོ་སོ་གི་འདོད་ཚུལ་མ་འདྲ་བ་གསུམ་བཞི་ཙམ་འདྲ་བ་སླེབས་ཀྱི་འདུག་ཡིན་ནའི་ད་འདི་ཁ་ཤས་འདི་ལས་མང་བ་འདུག་ཁ་ཤས་འདི་ལས་ཡང་ཉུང་བ་ཡང་འདུག་ད་ཅིག་འདི་ད་ལྟ་མང་ཆེ་ད་ལྟ་ང་ཚོ་བོན་པོ་གཅིག་གི་ད་ནང་ཆོས་ཀྱི་ད་དགོན་པ་ཁག་རེད། སྤྱི་ཡོངས་ཀྱི་ཆ་ནས་ཨ་ནི་དུས་ཚོད་སྲུང་བརྩི་བྱེད་སྟངས་འདྲ་བ་གཙོ་བོ་དེ་ཆགས་ཤག་ཨ་ནི་དེ་འདི་ལ་མ་བཀོད་བཞག་ཡིན། དེ་རྗེས་ད་སྐུ་འཁྲུངས་ས་ཡུལ་དེ་སྤྱི་བཏང་ཆ་ནས་འོལ་མོ་ལུང་རིང་རེད་ཞུ་དགོས། ད་འོལ་མོ་ལུང་རིང་ལབ་དེ་ཨ་ནི་བརྩི་སྲོལ་མ་འདྲ་བ་གསུམ་རེ་སླེབས་ཀྱི་འདུག་བརྩི་སྟངས་མ་འདྲ་བ་གསུམ་དེ་ད་གཙོ་བོ་སྐུ་འཁྲུངས་ས་ཡུལ་འོལ་མོ་ལུང་རིང་ལབ་དེ། ད་སྤྱི་བཏང་དཔེ་ཆ་ནང་ལ་མང་པོ་ཞིག་ཡོད་དེ། ཨ་ནི་དུས་རབས་14པའི་སྐུ་འཁྲུངས་པའི་ཨ་ནི་ཁྱུང་པོ་བློ་གྲོས་རྒྱལ་མཚན་ལབ་ཅིག་ཡོད་རེད། ཁོང་གིས་ཨ་ནི་མཛད་བཞག་རྒྱུ་གླིང་རྗེ་དཔོན་གྱི་གླིང་རྗེ་བསྟན་པའི་འབྱུང་ཁུངས་ལ་གཞུང་ཞིག་དེ་ནང་ལ་ཨ་ནི་ཁོང་གིས་ཞིབ་ཕྲ་ལ་མར་ཕྱེ་ནས་ཨ་ནི་འོལ་མོ་ལུང་རིང་ལབ་དེ་ལ་སྡེ་ཚན་གསུམ་ཕྱེ་དགོས་རེད། ཨ་ནི་འོ་མས་དག་པའི་འོལ་མོ་ལུང་རིང་ལབ་གཅིག་དང་། འདུས་མ་བྱས་པའི་འོལ་མོ་ལུང་རིང་ལབ་གཅིག་དང་། ཨ་ནི་འདུས་བྱས་ཀྱི་འོལ་མོ་ལུང་རིང་ད་སྡེ་ཚན་མ་འདྲ་བ་གསུམ་འདྲ་བོ་ཞིག་བཤད་ཀྱི་འདུག་དེ་སྤྱིར་བཏང་ད་རང་ང་ཚོ་སྐུ་འཁྲུངས་ས་འདི་ད་ར་གངས་རིན་པོ་ཆེའི་མདུན་མཚོ་མ་པ་གཡུ་མཚོ་གི་འགྲམ་ལ་བཞག་དགོས་རྒྱུ་མཚན་ད་ཁུངས་བཙན་ཤོས་འདྲ་བོ་ད་ང་རང་གི་དཔེ་ཆ་འདྲ་བོ་ད་ར་མཇལ་ཡུལ་དུ་བྱས་པ་ནང་ལ་ཨ་ནི་སྲིད་པ་སྤྱི་འདུས་ཀྱི་གཞུང་ལབ་ཞིག་ཡོད་རེད། ད་སྲིད་པ་སྤྱི་འདུས་ཀྱི་གཞུང་ལབ་དེ་ད་ང་རང་ཚོ་བོན་པོ་གི་ལབ་ན་འདྲ། ད་དེང་སང་མཁས་དབང་ནམ་མཁའི་ནོར་བུ་ཁོང་རྣམ་པ་ཚོ་ཡིན་ན་ད་བོན་པོ་གི་ལོ་རྒྱུས་ནང་ལ་ཁུངས་བཙན་ཤོས་འདྲ་བོ་དེ་ད་སྲིད་པ་སྤྱི་འདུས་ཀྱི་གཞུང་དེ་བརྩི་གི་འདུག་དེང་སང་ཞིབ་འཇུག་པ་གི་དབང་དུ་བྱས་པ་ན། དེ་ཅི་རེད། ད་ངས་དེ་རིང་གཙོ་བོ་དེ་ཨ་ནི་ཁོང་གིས་དེ་གསུངས་བཞག་རྒྱུ་དེ་ཨ་ནི་སྐུ་འཁྲུངས་ས་ས་ཆ་ཡུལ་འདྲ་བོ་དེ་དེ་ལ་ངོས་བཟུང་བྱས་ཤག་དེ་ནང་ལ་ག་རེ་གསུངས་ན་སྲིད་པ་སྤྱི་འདུས་ཀྱི་གཞུང་དེ་ཨ་ནི་ཐོག་མ་འདྲ་བོ་དེ་མ་བྱུང་རིམ་འདྲ་བོ་དབང་དུ་བྱས་ན། དེ་གཤེན་ཆེན་པོ་སྤྱོད་འོད་ནས་ལབ་འདུག་གཤེན་ཆེན་པོ་སྤྱོད་འོད་ལབ་དེ་ད་རང་ང་ཚོ་གནམ་གྱི་ཁྲི་བདུན་ཡོད་ར། བོད་ཀྱི་རྒྱལ་པོ་གནམ་གྱི་ཁྲི་བདུན་བར་གྱི་ལྡེ་གཉིས་ས་ལ་ལེའུ་དྲུག་ཞེས་པའི་གནམ་གྱི་ཁྲི་བདུན་ནང་ལོགས་ཨ་ནི་ཁྲི་རབས་བཞི་པ་དེ། དང་པོ་གནམ་ཁྲི་བཙན་པོ། དམུ་ཁྲི་བཙན་པོ། དིང་ཁྲི་བཙན་པོ། ད་སོ་ཁྲི་བཙན་པོ་ར། ཨ་ནི་སོ་ཁྲི་བཙན་པོ་གི་སྐུ་གཤེན་རེད། ཨ་ནི་སྐུ་གཤེན་ཁོང་གིས་ཨ་ནི་མ་བརྒྱུད་རིམ་ཞུ་བྱ་རྒྱུ་དེ་རེད་འདུག་ཨ་ནི་སོ་ཁྲི་བཙན་པོ་དེ་སྐུ་གཤེན་བླ་མ་ད་དེ་ཡིན་ནོ་གོ་རྒྱལ་པོ་ཁོ་རང་གི་དེང་སང་དབང་དུ་བྱས་པ་ན་དབུ་བླ་ལབ་ཡ་འདྲ་བོ་འདུག་སེ་ཡིན་ས་རེད། ཨ་ནི་ཁོང་གིས་མ་བརྒྱུད་བྱ་རྒྱུ་དེ་ཨ་ནི་ང་ཚོ་བོད་རྒྱལ་31པ་དེ་སྐབས་སུ་ཨ་ནི་དེ་ཁོ་རང་སྐུ་གཤེན་དེ་སམ་བུ་ཁྲི་རྒན་ལབ་ཤོར། ད་སམ་བུ་འོ་ལ་སྲིད་པ་སྤྱི་འདུས་ཀྱི་གཞུང་ནང་ལ་ག་བྲིས་འདུག་ཟེར་ན། ཨ་ནི་གཤེན་ཆེན་པོ་སྤྱོད་འོད་ནས་རིམ་པར་བརྒྱུད་པར་སམ་བུ་ཁྲི་རྒན་བདག་གིས་ཡི་གེ་ཨ་ནི་བཏབ་པའོ་གསུངས། ཨ་ནི་ཁོང་གིས་ཨ་ནི་ཡིག་ཐོག་མར་ཕབ་ནས་ཕར་སྔོན་མ་ནས་མར་རིམ་པ་བཞིན་གྱི་ཞལ་རྒྱུན་ཡོད་པ་དེ་ཁོ་རང་གིས་ཡི་གེ་བཏབ་པ་ཡིན་གསུངས་ཤོར། འོ་དེ་བྱས་ཏེ་ཨ་ནི་ཁོང་གིས་ད་ར་ཡུལ་སྐུ་འཁྲུངས་ས་ཡུལ་དེ་ད་ལྟ་གངས་རིན་པོ་ཆེའི་མདུན་མཚོ་མ་པ་གཡུ་མཚོ་དེ་འགྲམ་དེ་ལ་ངོས་འཛིན་བྱེད་དགོས་རེད་འདུག་སེ་གསུངས་ཤོར་འདུག་ད་ཁོ་རང་གིས་ད་ར་སྲིད་པ་སྤྱི་འདུས་གཞུང་ནས་ག་རེ་གསུངས་འདུག་ཟེར་ན། ཡ་གི་སྐྱིད་པའི་ཡུལ་ཉང་ག་བ་རེར་གྲུ། ཆུ་རྒྱ་བཞི་འདུས་ཀྱི་མགོ། རི་རྒྱ་ཏི་སེའི་མདུན། མཚོ་རྒྱ་མ་བུའི་འགྲམ། འོ་ལོ་གཡུ་ཡི་མཁར། གཞོན་ནུའི་ངོ་རུ་མཚར། དེ་འདྲ་སྐུ་མཁར་ན། སུ་བཞུགས་སུ་མི་བཞུགས། བཞུགས་པ་གཤེན་གྱི་ལྷ། གཤེན་རབ་མི་བོ་ཆེ་གསུངས་ཤག་ཨ་ནི་ཁོ་རང་གིས་ད་ར་དེ་གནས་འདྲ་བོ་དེ་འདྲ་ངོས་བཟུང་བྱེད་དགོས་རེད་གསུངས་ཤག་ད་ཞྭ་གསར་པོ་ནོ་དེ་འདྲ་ཞིག་གསུངས་ཤག་ད་ང་ཚོ་དེ་གནས་སྤྱི་བཏང་འོལ་མོ་ལུང་རིང་དེ་སྡེ་ཚན་ཞིབ་འཇུག་པ་ཚོས་མང་པོ་ཞིག་ངོས་བཟུང་བྱེད་དགོས་རེད་དེ། ཨ་ནི་གནས་འོ་མས་དག་པའི་འོལ་མོ་ལུང་རིང་དང་གཅིག་ཨ་ནི་འདུས་བྱས་ཀྱི་འོལ་མོ་ལུང་རིང་ལ་དང་། ཨ་ནི་འདུས་མ་བྱས་འོལ་མོ་ལུང་། ད་ལྟ་ང་རང་ཚོ་ཆོས་ཀྱི་སྤྲུལ་སྐུ་ཚོ་ཨ་ནི་མ་གདུལ་བྱ་ལ་མ་བཀྲི་སྟངས་སོ་སོ་སྣང་ཚུལ་ཡོད། ད་ལྟ་ང་རང་ཚོ་སྣང་ཡུལ་དབང་དུ་བྱས་ན་འདུས་བྱས་ཀྱི་འོལ་མོ་ལུང་རིང་། ད་ལྟ་ང་ཚོ་དེ་བོད་གངས་ཅན་ལྗོངས་དེ་ས་ཆ་འོ་དེ་ལ་ངོས་འཛིན་བྱེད་དགོས་ཞུ་གི་ཡིན། དེ་ལ་སྟོན་པ་རྣམ་འདྲེན་བརྒྱད་པ་སངས་རྒྱས་ཕྱོགས་སུ་རྒྱལ་པོའི་ཐོད་དཀར། ཨ་ནི་དེ་ལ་ཁོང་གི་སྲོལ་སྟོན་པ་དེ་ཁོང་གིས་བྱས། ཁོང་ག་རེ་བྱས་རེད་ཟེར་ན། ཨ་ནི་རྣམ་རྒྱལ་གཟུངས་བསྡུས་ལ་ག་རེ་ཟེར་ན། སྒྲ་རིག་པའི་བོན་སྡེ་གསུམ། ཨ་ནི་ཁོང་གིས་བརྩམས་བཞག་རྒྱུ་དེ་ཨ་ནི་སྤྱི་བཏང་ཨ་ནི་བཟོ་རིག་པ་ལ་བོན་སྡེ་གསུམ། ཨ་ནི་སྒྲ་ད་ཏོག་ཙམ་དཀའ་ལས་ཅན་མ་དེ་གཙོ་སྐྱོང་བ་བཀའ་བཀྱོན་གནང་ཟིན་ད་ལ། ཨ་ལེ་ལེ། འོ་ད་དེ་གཅིག་དེ་ཨ་ནི་ཁོང་གིས་བརྩམས་བྱ་རྒྱུ་དེ། སྒྲ་རིག་པའི་བོན་སྡེ་གསུམ་ནང་ལོགས་ལ་ཨ་ནི་ལྷ་སྲིན་གྱི་ཁྲོ་འབུམ་ནག་པོ་ལབ་གཅིག་དང་། དགྲ་ཚུལ་གྱི་བཙུན་པོ་ཁྲ་བོ། དག་པའི་ལྷ་བུ་སྐམ་པོ་དང་གསུམ་ནང་ལ་ཨ་ནི་དགྲ་ཚུལ་གྱི་བཙུན་པོ་ཁྲ་བོ་དེ་སྣོད་དེ་ཨ་ནི་སྲས་རྨ་ལོ་དང་གཡུ་ལོ་གཉིས་ལ་གཏན་ལ་ཕབ་བྱ་རྒྱུ་ཡིན། དེ་ན་ཐོག་མར་འགོ་བཙུགས་ན་དེ་ན་ཞིག་རེད་འདུག་ཨ་ནི་ཁོང་གིས་ད་ལྟ་གཞུང་ནང་ལོགས་ལ་ག་རེ་གསུངས་ན་ཨ་ནི་ཚད་མ་སྡེ་བདུན་དང་ཨ་ནི་དེ་ཚོ་གསུངས་བཞག་རེད་ལོ། ད་ཚད་མ་སྡེ་བདུན་ལས་ད་ལྟ་ང་ཚོ་འདི་དཔལ་ལྡན་ཆོས་ཀྱི་གྲགས་པ་གིས་མཛད་བཞག་རྒྱུ་ཚད་མ་སྡེ་བདུན་དང་ཏོག་ཙམ་མ་འདྲ་བ་ཡོད་རེད། དཔལ་ལྡན་ཆོས་ཀྱི་གྲགས་པ་ད་ལྟ་ང་ཚད་མ་སྡེ་བདུན་ནང་ལོགས་ལ་ཨ་ནི་ལུས་ལྟ་བུ་ཨ་ནི་གསུམ་དང་ཨ་ནི་ཡན་ལག་ལྟ་བུ་བཞི་ལབ་ནས་ཁོང་སྡེ་ཚན་མར་ཕྱེ་འདུག་ད་འདི་ནང་ལོགས་ཡིན་ན་ཨ་ནི་ཁོང་རང་གིས་ཚད་མ་སྡེ་བདུན་ལབ་དུས་སྐབས་སུ་སྡེ་ཚན་ཨ་ནི་གཞུང་མ་འདྲ་བ་བདུན་འདྲ་བོ་ཅིག་ད་ཚད་མ་སྡེ་བདུན་ལབ་དུས་སྡེ་ཚན་གཞུང་དང་པོ་ག་ཟེར་ན་ཨ་ནི་དྲི་བ་རྟགས་གསལ་སྒྲོན་མེའི་སྡེ། ཨ་ནི་རྩོད་པ་རྫུ་འཕྲུལ་དྲ་བའི་སྡེ། སྤོང་བ་རྒོལ་བ་ཚར་གཅོད་ཀྱི་སྡེ། བླངས་པ་ཀུན་འབྱུང་ཡངས་པའི་སྡེ། སྤང་བ་དེ་འགལ་བ་མི་མཐུན་སྤངས་པའི་སྡེ། མཐུན་པ་རང་ལུགས་བཞག་པའི་སྡེ། མཐའ་དཔྱོད་ཡང་དག་དོན་གྱི་སྡེ། ད་སྡེ་ཚན་མ་འདྲ་བ་བདུན་ཐོག་ལ་མར་གསུངས་བཞག་རྒྱུ་ཡིན། ད་ལྟ་ང་དེ་ར་ཁུངས་འདྲ་བོ་གཏུགས་ས་དེ་ད་ལྟ་ང་ཚོ་དྲི་མེད་གཟི་བརྗིད་པོད་བདུན་པ། སྟོན་པའི་རྣམ་ཐར་དེ་ལ་རྒྱས་འབྲིང་བསྡུས་གསུམ་བརྩི་དགོས། རྒྱས་པ་དེ་མདོ་དྲི་མེད་གཟི་བརྗིད་པོད་12་ཡོད་པའི་ནང་ལོགས་ཨ་ནི་པོད་བདུན་པ་ནང་ལོགས་དེ་ན་ཞིག་གསལ་བཞག་འདུག་ཞུ་ཡིན། དེ་བྱས་ད་གཉིས་པ་དེ་བོན་གྱི་དེ་བྱས་ཨ་ནི་ཐེག་པའི་ད་ད་རང་ཁོ་རང་གིས་གསུངས་བཞག་རྒྱུ་ད་ང་རང་སྤྱིར་བཏང་ཚད་མ་རིག་པ་ཚད་མ་རིག་པ་ལབ་དགོས་རེད། ད་སྤྱིར་བཏང་མངོན་སུམ་ཐོག་ལ་ད་དམིགས་བསལ་གྱི་རྒྱུ་མཚན་བཀོད་དགོས་རྒྱུ་མཚན་ཡོད་མ་རེད། ད་ཚད་མ་རིག་པ་ལས་གཙོ་བོ་དེ་ཨ་ནི་རྗེས་དཔག་གི་ཐོག་ལ་བཞག་དགོས་དུས་རྗེས་དཔག་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན་ཨ་ནི་དོན་ལྔ་རྣམ་པ་ཚང་དགོས་ལབ་གཅིག་དང་ཨ་ནི་དེ་ཚུལ་གསུམ་གྱི་རིགས་པ་ཚང་དགོས་ལབ་གཅིག་སྡེ་ཚན་གཉིས་སླེབས་དགོས་འདུག་ལ། ད་དོན་ལྔ་གི་རྣམ་གཞག་དེ་ག་རེ་བསྟན་དགོས་རེད་ཟེར་ན་ད་བོན་ཅན་ཞིག་བསྟན། ད་ང་ཚོ་གཡུང་དྲུང་བོན་གྱི་ལུགས་ལ་ཡིན་ན་བོན་ཅན་ལབ་དགོས་རེད། ད་ང་ཚོ་དེ་བོན་སྡེ་གི་གཞུང་དབང་དུ་བྱས་པ་ཡིན་ན་ཨ་ནི་ཆོས་ཅན་འདྲ་བོ་ཟེར་དགོས་ཀྱི་རེད་པ་ཅིག་དེ་གཅིག་དེ་ཨ་ནི་ད་ར་ཐེག་པའི་རིམ་པ་མངོན་དུ་བྱས་པའི་མདོ་རྒྱུད་ཀྱི་འགྲེལ་བ་འཕྲུལ་གྱི་མེ་ལོང་དགུ་སྐོར་ལས་དེ་ལྟ་བུ་གཞུང་དེ་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་གིས་མཛད་བཞག་རྒྱུ་ཅིག་ད་ལྟ་མཇལ་ཡས་དེ་ཡོད་རེད། ཨ་ནི་ཁོང་གི་གཞུང་ནང་ལ་ག་རེ་གསུངས་རེད་ཟེར་ན་དབུ་མ་པའི་གི་ལྟ་བ་གཏན་ལ་ཕབ་པའི་གནས་སྐབས་སུ་ཨ་ནི་དོན་རྣམ་པ་ལྔ་སྒོ་ནས་གཏན་ལ་ཕབ་དགོས་རེད། ད་དོན་རྣམ་པ་ལྔ་དེ་ག་རེ་དགོས་རེད་ཟེར་ན་ཨ་ནི་བོན་ཅན་གྱི་དོན་དང་འགལ་གྱི་དོན། སྒྲུབ་བྱེད་ཀྱི་དོན། གཏན་ཚིགས་ཀྱི་དོན། དཔེ་ཡི་དོན་དང་ལྔ་ཐོག་ལ་གཏན་ལ་ཕབ་དགོས་རེད་གསུངས། ད་དེ་གང་ཟག་ཅིག་ལ་རྟགས་ཡང་དག་བཀོད་པ་བྱེད་པ་ལ་ཨ་ནི་དེ་ལྔ་དེ་ངེས་པར་དུ་ཐོག་ཤེས་དགོས་པ་ཞིག་རེད། དེ་མ་ཤེས་པ་ན་ཨ་ནི་དེ་རྟགས་གཏན་ལ་ཕབ་ཐུབ་མ་རེད། ད་དེ་བསྟན་བྱེད་ག་རེ་བསྟན་དགོས་རེད་ཟེར་ན་ཨ་ནི་དོན་ལྔ་ཁྱད་པར་བཞག་པའི་ཚད་མ་ནང་ལ་ག་ཟེར་ན་ཚད་མ་སྤྲོས་པ་ཐམས་ཅད་ཡོངས་སུ་བཅད་ནས་དོན་དམ་བདེན་པ་གཏན་ལ་ཕབ་པ་སྟེ། གང་ཞེ་ན་བོན་ཅན་གྱི་དོན་དང་འགལ་གྱི་དོན་དང་སྒྲུབ་བྱེད་དོན་དང་གཏན་ཚིགས་ཀྱི་དོན་དང་དཔེ་ཡི་དོན་ནོ་ལ། ད་དཔེ་ཆ་ཁོ་རང་ནང་ཡང་དེ་རྩ་བའི་ཆ་ནས་དེ་མ་བསྟན། ཨ་ནི་གཞུང་སོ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 ་བསྟན་པ་དེ་བྱས། ཨ་ནི་དེ་ད་དེ་ག་ནང་བཞིན་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་གསུངས་བཞག་རྒྱུ། མ་རྒྱུད་སངས་རྒྱས་རྒྱུད་གསུམ་ལ་སྔགས་ཀྱི་གཞུང་ཞིག་རེད། ད་དེའི་ནང་ལོགས་ལ་ཨ་ནི་ཚུལ་གསུམ་རྣམ་གཞག་དཔེ་གསལ་པོ་བསྟན་དགོས་རེད། ཚུལ་གསུམ་རྣམ་པ་ག་རེ་བསྟན་དགོས་རེད་ཟེར་ན། གཞི་ཡེ་སངས་རྒྱས་པའི་རྒྱུད་ནང་ལ་ག་རེ་གསུངས་རེད་ཟེར་ན། རྗེས་དཔག་ཚད་མའི་མཛོད་ལ་རྣམ་དཔྱད་ན། བྱུང་རྒྱུ་ལྡོག་པས་ཤེས་པའི་ཡང་དག་རྟོགས། ཞུགས་པ་ཡུལ་ལ་ཆོས་ཀྱི་བོན་དུ་བཟུང་། འཇུག་པ་དཔེ་ལ་ངེས་པའི་རྗེས་སུ་ཤེས། ལྡོག་པ་མི་མཐུན་དཔེ་ལ་མེད་པ་མཁྱེན་གསུངས་ཤིང་། ད་གཞི་ཡེ་སངས་རྒྱས་པའི་རྒྱུད་ནང་ལ་ད་ལྟ་དཔེ་ཆ་མཇལ་ཡས་ཡོད་རེད། དེ་ནང་ལ་དེ་འདྲ་གསུངས་ཡོད་རེད། ག་རེ་ཟེར་ན། ཨ་ནི་ད་ལྟ་དོན་ལྔ་ཚང་བའི་ཐོག་ལ་ཨ་ནི་གང་ཟག་དེའི་རྒྱུད་ལ་རྗེས་དཔག་ཚད་མ་ཞིག་སྐྱེ་བ་བྱེད་པ་ལ་ག་རེ་དགོས་ཀྱི་རེད་གསུངས་པ་ན། ཨ་ནི་དེ་ཞུགས་པ་དང་འཇུག་པ་དང་ལྡོག་པ་གསུམ་དེ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ཞུགས་པ་ལ་ནི་ག་རེ་ཟེར་ན་ཨ་ནི་ཆོས་ཀྱི་བོན། ཨ་ནི་འཇུག་པ་ལས་དེ་ཨ་ནི་རྗེས་ཁྱབ། ལྡོག་པ་ལས་དེ་མི་མཐུན་ཕྱོགས། ད་ག་རེ་ཟེར་ན་རྗེས་དཔག་ཚད་མའི་མཛོད་ལ་རྣམ་དཔྱད་ན་ལབ་དུས་རྗེས་དཔག་ཚད་མ་སོ་སོ་རྒྱུད་ལ་སྐྱེ་བ་བྱེད་པ་ལ་ཨ་ནི་དོན་ཚན་ག་རེ་ག་རེ་ཚང་དགོས་རེད་ལབ་རེད། བྱུང་རྒྱུ་ལྡོག་པའི་ཤེས་རབ། དག་པའི་རྟོགས་ལ་དང་ཨ་ནི་ཞུགས་པ་དང་འཇུག་པ་དང་ལྡོག་པ་གསུམ་ལ་བརྟེན་ནས་ཨ་ནི་གང་ཟག་རང་གི་རྒྱུད་ལ་ཨ་ནི་ཤེས་རབ་ཡང་དག་པ་སྐྱེ་གི་རེད་གསུངས། ད་ཞུགས་པ་འཇུག་པ་ལྡོག་པ་སོགས་ག་རེ་རེད་ཟེར་ན། ཞུགས་པ་ཡུལ་ལ་ཆོས་ཀྱི་བོན་དུ་བཟུང་ལབ་དུས་སྐབས་སུ་ཨ་ནི་རྟགས་དེ་ཨ་ནི་བོན་ཅན་དེའི་སྟེང་དུ་ཇི་ལྟར་བཀོད་པ་བཞིན་དུ་ངེས་པའང་ངེས་སུ་རུང་བ་གཅིག་ལ་དེ་ག་རེ་གོ་དགོས་རེད་ཟེར་ན་ཨ་ནི་ཆོས་ཀྱི་བོན་ལབ་དགོས་རེད། འཇུག་པ་དཔེ་ལ་གང་བའི་རྗེས་སུ་ཤེས་ལབ་དུས་རྟགས་དེ་དཔེ་ཡི་སྟེང་དུ་ཨ་ནི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཨ་ནི་ངེས་པའང་ངེས་སུ་རུང་བ་དེ་ལ་ཨ་ནི་ག་ཟེར་ན་ཆོས་ཀྱི་བོན་ལབ་དགོས་རེད། ལྡོག་པ་མི་མཐུན་ཕྱོགས་ལ་མེད་པ་མཁྱེན་ལབ་དུས་ཨ་ནི་རྟགས་དེ་མི་མཐུན་ཕྱོགས་ལ་ཨ་ནི་གཏན་ནས་མེད་པ་ཞིག་ཧ་གོ་བ་དེ་ལ་ག་ལབ་དགོས་རེད་ཟེར་ན་ཨ་ནི་ལྡོག་ཕྱོགས་ལབ་དགོས་རེད། ད་ཞུགས་པ་དང་འཇུག་པ་ལྡོག་པ་གསུམ་ལ་ད་གང་ལྟར། དེ་ནང་ལ་ཨ་ནི་ཚུལ་གསུམ་གྱི་རྣམ་གཞག་དེ་ཆ་ཚང་ཞིག་བསྟན་པའི་གཞུང་འདྲ་བོ་གཙོ་བོ་ད་བོན་པོ་གི་མ་འོངས་པ་ཁྱེད་རྣམ་པ་ཚུལ་གསུམ་སྐོར་དེ་ཚུལ་སྐོར་གཟིགས་དྲི་བ་ན་ད་ལྟ་དེ་མ་རྒྱུད་གཞི་ཡེ་སངས་རྒྱས་པའི་རྒྱུད་ནང་ལ་ད་ཨ་ནི་དོན་ལྔ་གི་རྣམ་གཞག་ཁྱེད་རྣམ་པ་གཟིགས་འདོད་ཡོད་པ་ན་མ་འོངས་པ་དེ་ཐེག་པའི་རིམ་པ་མངོན་དུ་བྱས་པའི་མདོ་རྒྱུད་ཀྱི་འགྲེལ་བ་འཕྲུལ་གྱི་མེ་ལོང་དགུ་སྐོར་ལས་གཞུང་ཞིག་དེ་ནང་ལོགས་ལ་ཨ་ནི་གསལ་པོ་ཞིག་བསྟན་ཡོད་རེད་ཞུས་པ་ཡིན། ད་དེ་ཚོ་འོག་ལ་དེ་ཚོ་མ་དེ་འདྲ་བོ་བྱས། ད་དེ་ད་ང་ཚོ་དེ་གཉིས་པ་དེ་ད་དེ་ཨ་ནི་རྒྱལ་བའི་བཀའ་ནང་ལོགས་ཨ་ནི་གསལ་བཞག་རྒྱུ་ད་དེ་ག་ན་དེ་ཚོ་དེ་དེ་བྱས། ད་གཉིས་པ་དེ་ ད་ང་ཚོ་ཁོང་གི་རྗེས་འཇུག་དེ་ཚོ་གི་བརྩམས་བཞག་ཡོད། ཨ་ནི་ཚད་མ་གཞུང་ཚད་མའི་གཞུང་ད་ལྟ་མཇལ་ཡས་དེ་ག་རེ་ག་རེ་ཡོད་མེད་ཅིག། དེ་ནང་ལ་ག་རེ་གསུངས་ཟེར་ད། དཔོན་གསས་རིག་འཛིན་རྣམས་ཀྱིས་མཛད་པའི་གཞུང་ལ་ད་དེ་རེད། དེ་བྱས་ཏེ་ཨ་ནི་བརྒྱུད་འཛིན་མཁས་གྲུབ་རྣམས་ཀྱིས་མཛད་པའི་ཚད་མའི་གཞུང་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་བོན་བསྟན་སྔ་དར་སྐབས་སུ་ལ་ད་གཡུང་དྲུང་བོན་བསྟན་པ་དེ་ལ་སྔ་དར་བར་དར་ཕྱི་དར་འདྲ་བོ་དེ་ཚོ་གསུངས་ཤེས་དགོས་རེད། སྔ་དར་ལབ་དུས་ད་ལྟ་ང་ཚོ་འདི། གྲི་གུམ་གྱི་བཙན་པོ་སྐབས་སུ་ཨ་ནི་མར་ནུབ་བྱས། ཨ་ནི་དེ་བར་དུ་ལ་ཨ་ནི་བསྟན་པ་དར་རང་འོག་ཏུ་བྱོན། དེ་སྐབས་སུ་སྔ་དར་འདྲ་བོ་ལབ་ཀྱི་འདུག་ལ། དེ་བྱས་ཏེ་ཨ་ནི་སྔ་དར་སྐབས་སུ་གསུངས་བཞག་རྒྱུ་བླ་ཆེན་དྲན་པ་ནམ་མཁའ། བླ་ཆེན་དྲན་པ་ནམ་མཁའ་དེ་ད་ལྟ་གང་ཁྱུང་ལུང་སྔོན་ཁ་ལ་ད་ལྟ་ང་ཚོ་མངའ་རིས་ཀྱི་ས་ཆ་དེ་ལུང་པ་སྤྱི་ལོ་སྔོན་དུ་མི་ལོ་914་ལོ་ལ་སྐུ་འཁྲུངས་བཞག་རྒྱུ་བྱས། ཨ་ནི་ཁོང་གིས་མཛད་བཞག་རྒྱུ་བོན་དང་བཅས་རྣམ་འབྱེད་འཕྲུལ་གྱི་ལྡེ་མིག་གི་གཞུང་ལ་ད་གཞུང་དེ་འདྲ་ཞིག་ཡོད། ད་ང་ཚོ་དེ་ཕྱིས་འབྱུང་ང་ཚོའི་མཁས་པ་དེ་ཚོ་གིས་ཨ་ནི་ཚད་མའི་ཁུངས་གཏུགས་ས་འདྲ་བོ་གཙོ་བོ་དེ་ཨ་ནི་དེ་ཆགས་བསྡད་རེད། ད་དེ་སྤྱིར་བཏང་ང་ཚོ་དྲན་པ་ནམ་མཁའ་དེ་ལ་སྡེ་ཚན་གཉིས་འདྲ་བོ་བཤད་ཡ་ཞིག་རེད། ཞང་ཞུང་དྲན་པ་ནམ་མཁའ་ལ་གཅིག་དང་ཨ་ནི་དྭགས་པོ་དྲན་པ་ནམ་མཁའ་ལ་སྡེ་ཚན་གཉིས། ཞང་ཞུང་དྲན་པ་ནམ་མཁའ་དེ་ཨ་ནི་སྤྱི་ལོ་སྔོན་དུ་མི་ལོ་914་ལོར་སྐུ་འཁྲུངས་པ་དེ་བྱས། ཨ་ནི་བོད་ཀྱི་དྲན་པ་ནམ་དྭགས་པོ་དྲན་པ་ནམ་མཁའ་ལ་དེ་ད་ང་ཚོ་མཁན་སློབ་ཆོས་གསུམ་སྐབས་སུ་ཨ་ནི་བྱུང་བཞག་རྒྱུ་དེ་ལ་ཨ་ནི་དེ་དྭགས་པོ་དྲན་པ་ནམ་མཁའ་ལབ་དགོས་ན་ཨ་ནི་དེ་ཞུ་དགོས་རེད། ཨ་ནི་དེ་གི་མཛད་བཞག་རྒྱུ་བོན་ཐམས་ཅད་རྣམ་ག་རེ་ཟེར། ཡང་མཛོད་རྣམ་འབྱེད་འཕྲུལ་གྱི་ལྡེ་མིག་ལ་ཨ་ནི་གཞུང་དེ་འདྲ་ཞིག་བྱས། གཞུང་དེ་ནི་ལེའུ་བརྒྱད་བྱས། ལེའུ་བརྒྱད་དེ་ཨ་ནི་ལེའུ་དང་པོ་དེ་ལོ་རྒྱུས་ཀྱི་སྐོར་བྱས། ལེའུ་གཉིས་པ་དེ་ཨ་ནི་ཚད་མ་བློ་གཏད་ཀྱི་བྱ་བ་བྱེད་ཚུལ། ཨ་ནི་ལེའུ་གསུམ་པ་དེ་འཇལ་བྱེད་ཀྱི་རྒྱས་པར་བཤད་པ། ལེའུ་བཞི་པ་དེ་འཇལ་བྱེད་དེ་སྡེ་སྣོད་ཀྱི་སྐོར། ལེའུ་ལྔ་པ་དེ་སངས་རྒྱས་འབྱུང་གཞི་ཀུན་གཞི་གསུམ་དེ་གི་ངོ་བོ་བྱས། ལེའུ་དྲུག་པ་དེ་གཞལ་བྱ་དང་གྲུབ་མཐའ་རིམ་པ་དགུ་གི་རྣམ་གཞག་བསྟན་པ་དེ་བྱས། ལེའུ་བདུན་པ་དེ་བོན་ཐམས་ཅད་ཨ་ནི་སླར་བསྡུ་བའི་མཐར་ཐུག་གི་ཐེག་པ་དེ་བླ་མེད་རྫོགས་པ་ཆེན་པོའི་གཞུང་ཡིན་པ་བསྟན་གྱི་བྱས། ཨ་ནི་ལེའུ་བརྒྱད་པ་དེ་ཉམས་སུ་བླང་ཐབས་མཐར་ཐུག་ཉམས་སུ་བླང་སྟངས་ཀྱི་རིམ་པ་བསྟན་ཞེས་བྱས། ད་གཞུང་དེ་ཁུངས་བཙན་ཤོས་འདྲ་བོ་དེ་བྱས། ཨ་ནི་དེ་ག་ནང་བཞིན་སྤྱི་ལོ་སྔོན་དུ་མི་ལོ་1758་ལོ་སྐུ་འཁྲུངས་པའི་སྙན་ཆེན་ལེགས་བཤད་སྟ་རེ་གིས་མཛད་པའི་ཨ་ནི་མན་ངག་ལུང་གི་ཚད་མ་གི་འགྲེལ་བ་ལ་བྱས། ཨ་ནི་ད་དེ་ད་ལྟ་མཇལ་ཡོད་དེ་བ་བྱས། དེ་ན་དཔེ་ཆ་དེ་ཚོ་ད་ལྟ་ངའི་འོག་ལ་ཚང་མ་རིམ་པ་བཞིན་བཀོད་དེ་དེ་བྱས། དེ་ག་ནས་སྤྱི་ལོ་སྔོན་དུ་མི་ལོ་976་ལོ་སྐུ་འཁྲུངས་པའི་སྟོང་རྒྱུང་མཐུ་ཆེན་དང་དུས་མཚུངས་སུ་བྱུང་བའི་ཨ་ནི་སྲིབ་པ་ཤ་ར་འོད་ཆེན་གྱིས་མཛད་པའི་གཏན་ཚིགས་ངེས་པའི་གང་དུ་ཨ་ནི་དེ་ད་ལྟ་མཇལ་ཡས་དེ་རེད་ཞུ་ཡིན། དེ་ལྟར་ཚད་མའི་གཞུང་ཞིག་བྱས། ཨ་ནི་བོན་བསྟན་དེ་བྱས། ཨ་ནི་བོན་བསྟན་ཕྱི་དར་སྐབས་སུ་ཨ་ནི་ད་གོང་དུ་ཨ་ནི་རྒྱ་ཡི་བཀའ་རེད། ཨ་ནི་ད་རང་རྙིང་པ་འཕགས་པའི་ལུང་དེ་ཚོ་ཚང་མ་གཅིག་ཏུ་སྦྲེལ་ནས་མཛད་བཞག་རྒྱུ། ད་ལྟ་ང་རང་ཚོ་བོན་པོ་གི་ཨ་ནི་ཡིག་ཆ་ལབ་དགོས་མ་རེད། ད་བོན་པོ་གི་ཚད་མ་རིག་པ་གི་ད་ལྟ་དེང་སང་གི་བཤད་གྲྭ་བ་རྣམ་པ་ཚོ་གི་ཨ་ནི་ཡིག་ཆ་དང་བཅས་ནས་རྩོད་པ་ཚོ་ད་གཞུང་གཙོ་བོ་དེ་ག་རེ་བྱས་ཟིན་ད་ལྟ་འདི། ཚད་མའི་སྙིང་པོ་དེ་ཁོ་ན་ཉིད་ཀུན་ལས་བཏུས་པའི་རིགས་པའི་གཏེར་མཛོད། ཨ་ནི་སྤྱི་ལོ་1898་ལོ་ལ་སྐུ་འཁྲུངས་པའི་ཨ་ནི་ད་ལྟ་དབྱིག་ལུང་སྟོན་པ་18་ནང་གསེས་སྟོན་པ་བརྒྱད་པ། ཨ་ཞང་འགྲོ་མགོན་བློ་གྲོས་རྒྱལ་མཚན་ཁོང་གིས་མཛད་བཞག་རྒྱུ་ཨ་ནི་ཚད་མའི་གཞུང་དེ་ཆགས་ཏེ། ད་མ་འོངས་པ་ཨ་ནི་བོན་པོ་གི་ཚད་མ་སྐོར་ལ་ཨ་ནི་འཆད་ཉན་འདྲ་བོ་དང་དགག་བཞག་སྤོང་གསུམ་སྐོར་གྱི་ཨ་ནི་དེ་ཐོག་ལ་གཟིགས་པ་ཡིན་ན་ད་ལྟ་ང་ཚོ་འདི། ཚད་མ་སྙིང་པོ་དེ་ཁོ་ན་ཉིད་ཀུན་ལས་བཏུས་པའི་རིགས་པའི་གཏེར་མཛོད་ཞེས་པ་ཨ་ནི་གཞུང་དེ་ལ་གསལ་བྱུང་ན་ད་བོན་པོ་གི་ཚད་མའི་གི་འདོད་གཞུང་ཆ་ཚང་ཞིག་དེ་ནས་གསལ་བ་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་འདྲ་བ་ཡིན་ན་ཨ་ནི་ལེའུ་བརྒྱད་ཀྱི་བདག་ཉིད་ཅན་ཞེས། ལེའུ་བརྒྱད་དེ་ལེའུ་དང་པོ་དེ་ཨ་ནི་ཤེས་བྱ་ཡུལ་དང་ཡུལ་ཅན་དང་ཨ་ནི་ཚད་མིན་གྱི་བློ་བདུན་དང་དེ་ཚོ་རྣམ་གཞག་དེ་བྱས། ད་སྤྱིར་བཏང་ཚད་མིན་བློ་བདུན་དེ་སྤྱིར་བཏང་འོག་ལ་མར་སླེབས་དགོས་ཟེར། ཚད་མིན་བློ་བདུན་རྣམ་གཞག་བྱས་པ་བྱས། ཨ་ནི་ལེའུ་གཉིས་པ་སྐབས་སུ་ཚད་མ་སྤྱི་གི་རང་བཞིན་དང་བྱས། ལེའུ་གསུམ་པ་སྐབས་སུ་བཀའ་ཚད་མ་དང་ལུང་ཚད་མའི་རྣམ་གཞག་དེ་བྱས། ལེའུ་བཞི་པ་སྐབས་སུ་མངོན་སུམ་ཚད་མའི་སྐོར། ལེའུ་ལྔ་པ་དེ་རྗེས་དཔག་སྤྱི་དོན། ལེའུ་དྲུག་པ་དེ་རང་དོན་རྗེས་དཔག། ལེའུ་བདུན་པ་དེ་གཞན་དོན་རྗེས་དཔག། ཨ་ནི་ལེའུ་བརྒྱད་པ་དེ་དེ་དག་གི་རང་བཞིན་མཚན་མཚོན་གཞི་གསུམ་གྱི་གཏན་ལ་དབབ་སྟངས་རིམ་པ་རྣམ་གཞག་བསྟན་ཞེས་དེ་ཅི་རེད་བཞག། དེ་བྱས་ཨ་ནི་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རྩ་འགྲེལ་གཉིས་དེ་ང་ཚོ་དེ་བོན་པོ་གི་རྗེ་བདག་ཉིད་ཆེན་པོ་སྨན་རི་ཁྲི་འཛིན་ཟེར་ན་སྨན་རི་མཁན་ཆེན་དང་པོ་དེ་གིས་མཛད་བཞག་རྒྱུ། ཨ་ནི་ཚད་མའི་གི་རྩ་བ་དང་ཨ་ནི་འགྲེལ་བ་གཉིས་ཡོད་ཀྱི། ཨ་ནི་དེ་བྱས། ད་དེའི་རྗེས་སུ་ཨ་ནི་དེ་ཚད་མའི་གི་ག་སོ་ཚད་མའི་གཞུང་མང་པོ་ཞིག་འདུག་ཡིན་ནའི་ཚང་མ་དེ་ནས་མར་བཀོད་མེད་ཞུ་ཡ་ཡིན། ད་དེ་ནང་ལོགས་ད་ལྟ་ང་ཚོ་དེ་ཚད་མིན་གྱི་བློ་ཞིག་དེ་གོ་ཚད་མ་ལ་ནང་བཞིན་དེ་གཞུང་ནང་ལོགས་ད་མ་འདྲ་བ་འདྲ་ག་རེ་ཞུ་ན་བོན་པོ་གཞུང་ནང་ལོགས་ལ་ད་ལྟ་ང་ཚོ་དེ། བླ་ཆེན་དྲན་པ་ནམ་མཁའ་སྤྱི་ལོ་སྔོན་དུ་མི་ལོ་914་ལོ་སྐུ་འཁྲུངས་པའི་བླ་ཆེན་དྲན་པ་ནམ་མཁའ་མཛད་བཞག་རྒྱུ་ཚད་མ་དེ་གཞུང་ནང་ལ་ག་རེ་ཡོད་ཟེར་ནང་བཞིན་ང་རང་ཚོ་བོད་ནང་ལོགས་ལ་མ་འདྲ་ལབ་དགོས་མ་རེད། ཁས་ལེན་དེ་དང་མ་མཐུན་པ་ནང་བཞིན་མང་པོ་ཞིག་སླེབས་ཀྱི་ཡོད། དེ་ནི་ག་རེ་ཡོད་ཟེར་ན། ད་ཡིག་ཆའི་གཞུང་དེ་ང་རང་གི་དཔེ་ཆ་ཁུངས་ནང་བཙལ་དུས་སྐབས་སུ་ཨ་ནི་དང་ཤོས་འདྲ་བོ་དེ་ཨ་ནི་ཁོང་གི་དེ་རེད་འདུག་དྲན་འདུག་གཞན་ང་རང་ཚོ་དེ་བོད་གངས་ཅན་ལྗོངས་ན་ཡིག་ཆའི་གི་རྣམ་གཞག་བསྟན་མཁན་ཞེ་དྲག་མི་འདུག་ད་དེ་ན་ང་ཚོ་བོན་སྡེ་ལབ་དགོས་མ་རེད། ཨ་ནི་ཤཱཀྱ་ཐུབ་པའི་དབང་པོ་གི་རྗེས་འཇུག་ནང་ལོགས་ལ་ཨ་ནི་ཕྱྭ་པ་དེ། དེ། ཕྱྭ་པ་ཆོས་ཀྱི་སེང་གེ་ར། དེ་གི་ཨ་ནི་མ་རེད་དེ་ང་ཚོ་དེ། ཚད་མའི་གཞུང་ནང་ལོགས་ལ་དེ་ར་ཡིག་ཆའི་སྐོར་བསྟན་དང་ཤོས་དེ་དེ་ཕྱྭ་པ་ཆོས་ཀྱི་སེང་གེ་ཟེར་ཁོང་གིས་བསྟན་རེད་ལ། ད་ལྟ་ང་ཚོ་བོད་ཀྱི་ཨ་ནི་འབུམ་རམས་པ་མཁས་པ་གཅིག་གིས་དེ་འདྲ་གསུངས་བཞག་འདུག་ད་དེ་སྔོན་ལ་ཁོང་འདྲ་བ་ཡིན་ན་རྗེས་ལ་བྱུང་ཅིག་རེད། འོ་དེ་ཅིག་ད་སྔོན་མ་དེ་བོན་པོ་གཞུང་ད་ལྟ་སྤྱི་ལོ་སྔོན་གྱི་མི་ལོ་914་ལ་སྐུ་འཁྲུངས་པའི་ད་ལྟ་གཞུང་ག་ཟེར་དེ་གི་འཛིན་བཤད་རྒྱུ་ཨ་ནི་གཞུང་རྣམ་འབྱེད་འཕྲུལ་ལྡེ་ནང་ལོགས་ལ་ཨ་ནི་ཡིད་ཆེས་ཀྱི་བློ་སྐོར་གསལ་པོ་འདུག་ཞུ་ཡ་ཡིན། དེ་ཨ་ནི་དེ་ག་ནང་བཞིན་ཨ་ནི་ཚད་མའི་བློ་དེ་ལ་མ་འདྲ་བ་ཅིག་ཨ་ནི་དོན་ལ་མ་ངེས་པའི་བློ་ཅིག་ཤེས་དགོས། ད་དེ་ནང་ལ་ག་རེ་གསུངས་རེད་ཟེར་ན། ཚད་མའི་བློ་དེ་ལ་དྲུག་བཤད་རེད། ཚད་མའི་བློ་དྲུག་ག་རེ་ཟེར་ན་སྣང་ལ་མ་ངེས་པའི་བློ་དེ་གཅིག་ཐེ་ཚོམ་དང་གཉིས། ཡིད་དཔྱོད་དང་གསུམ། བཅད་ཤེས་དང་བཞི། ཨ་ནི་ལོག་རྟོག་དང་ལྔ། ཨ་ནི་སླར་ལྡོག་དོན་ལ་མ་ངེས་པ། ད་ཚད་མའི་བློ་དེ་ལ་དྲུག་ནང་བཞིན་ཤེས་དགོས། དེ་དམིགས་བསལ་གྱི་ཅིག་ཁོ་རང་བོད་ཀྱི་མཁས་པ་ནང་ལ་མ་འདྲ་བ་འདྲ་ཅིག་སྔོན་ལ་བྱུང་བཞག་ཅིག་དེ་འདྲ་ཞིག་རེད་འདུག་ཞུ་ཡ་ཡིན། ད་དེ་ནང་ལ་ཨ་ནི་ས་སྐྱ་པཎྜི་ཏ་གིས་ཨ་ནི་བོད་ཀྱི་མཁས་པ་རྣམས་ཀྱིས་རྟོག་བཟོ་བྱས་བཞག་ཅིག་རེད། ཨ་ནི་རྒྱ་གར་གྱི་པཎ་གྲུབ་ནང་ལ་གསལ་མི་འདུག་ཨ་ནི་ཁོང་གིས་བཀའ་བཀྱོན་གནང་བཞག་འདུག་ཡིན་ནའི་ད་དེ་ནང་ལ་གཞུང་དེ་འདྲ་ནི་ཁ་ཤས་ཁ་ཤས་གསལ་གྱི་འདུག་ཞུས་པ་ཡིན། དེ་ད་གཉིས་པ་དེ་ཨ་ནི་ཚད་མའི་གི་ངོ་བོ་བཞག་ད་ང་ལོ་རྒྱུས་འདྲ་བོ་དེ་བྱུང་རིམ་རགས་རགས་སུ་ཐུགས་སུ་ཆུད་བྱས། ད་གཉིས་པ་དེ་ཚད་མའི་གི་ངོ་བོ་ལ། ད་ཚད་མ་གི་ངོ་བོ་ལ་ནི་ད་རང་མཚན་ཉིད་ལབ་དགོས་ན་ཨ་ནི་དེ་ཁོ་རང་གི་དོན་དག་འདྲ་བོ་དེ་སྤྱིར་བཏང་གཞུང་ག་རེ་ག་རེ་ཡོད་པ་དེ་ཅིག་ཞུས་པ་ཡིན། གཉིས་པ་ཚད་མའི་ངོ་བོའམ་མཚན་ཉིད་སྐོར་འཇོག་ཚུལ་མི་མཐུན་པ་ཅུང་ཙམ་སྣང་བ་དག་རེ་ཞིག་དགོངས་པ་ལ་ལ་རེད། ཨ་ནི་མདོ་སྡུད་པ་རིན་པོ་ཆེ་རྒྱུད་ཐམས་ཅད་མཁྱེན་པའི་བཀའ་ལ། ད་ལྟ་ང་ཚོ་སྟོན་པའི་གི་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ཡོད་པའི་ནང་ལ་ཨ་ནི་སྟོན་པའི་རྣམ་ཐར་བསྡུས་པ་དེ་ནང་ལ་ག་རེ་ཟེར་ན་ཨ་ནི་ཚད་མའི་དོན་དེ་བསླུ་བ་མེད་པ་ལ་བཞག་དགོས་རེད་གསུངས་ཡོད་རེད། ཞེས་དང་ཨ་ནི་མན་ངག་ལུང་གི་ཚད་མ་དེ་ཡང་སྟོན་པའི་གི་བཀའ་ཞིག་རེད། ཨ་ནི་དེ་ནང་ལ་ག་རེ་ཟེར་ན་མི་བསླུ་བ་ལབ། ད་ལྟ་འདྲ་བོ་འདྲ་བོ་རེད། ཁ་ཤས་བསླུ་བ་མེད་པ་ལབ་དུས་ཁ་ཤས་མི་བསླུ་བ་ལབ། ད་དོན་དག་ལ་ཆ་ནས་དམིགས་བསལ་ཞེ་དྲག་ཞེ་དྲག་ཚིག་ཡར་མར་མགོ་མཇུག་འདྲ་ལོག་དུ་མ་གཏོགས་ཨ་ནི་ཞེ་དྲག་ཞེ་དྲག་ཁྱད་པར་ཡོད་ས་མ། དེ་བྱས་ཨ་ནི་བོན་ཐམས་ཅད་ཀྱི་རྣམ་འབྱེད་འཕྲུལ་གྱི་ལྡེ་མིག་ནི་ག་རེ་ཟེར་ན་ཨ་ནི་དེ་མ་ཡིན་གྱི་མི་བསླུ་བ་ཟེར། ད་རྗེས་ལ་བཀའ་བསྟན་ཐོག་ལ་མ་སླེབས་དུས་ཏོག་ཙམ་ཁ་གསལ་པོ་འདྲ་བཟོ་ཡོད་ཟེར། ཨ་ནི་དེ་མ་ཡིན་གྱི་མི་བསླུ་བ་ཟེར་དེ་བྱས་རྗེས། ཨ་ནི་ཚད་མ་སྙིང་པོ་དེ་ཁོ་ད་ལྟ་ང་རང་ཚོ་ཚད་མའི་ད་ལྟ་བོན་པོ་གི་ཡིག་ཆ་གཙོ་བོ་ཟིན་ས་འདྲ་བོ་དེ། དེ་ནང་ལ་ག་རེ་གསུངས་ན་ཟེར་ན་ཚད་མའི་མཚན་ཉིད་དེ་ཨ་ནི་དེ་མི་བསླུ་རྟོགས་པའི་བོན་གསུམ་ལྡན་ལབ་ཡོད་རེད། ད་མི་བསླུ་རྟོགས་པའི་བོན་གསུམ་ལྡན་དེ་ཨ་ནི་ཚད་མའི་མཚན་ཉིད་བཞག་དགོས་རེད། ད་དེ་ཚད་མ་ནང་ལ་ད་ནམ་རྒྱུན་ང་རང་ཚོ་མཁས་པ་དང་གསུང་སྟངས་མ་འདྲ་བ་བོན་པོ་ལ་ག་རེ་ཟེར་ན་ཚད་མ་དེ་ལ་དེ་ཨ་ནི་ཤེས་པ་གཅིག་པུ་ལ་མ་བཞག་པ་བྱས་ཨ་ནི་རྗོད་བྱེད་ཀྱི་སྒྲ་ལ་ཡང་ཚད་མ་ཡོད་པ་ཞིག་འདོད་ཀྱི་འདུག་ག་རེ་ཟེར་ན་ད་ལྟ་ང་ཚོ་སྟོན་པ་གིས་གསུངས་བཞག་རྒྱུ་ཨ་ནི་བཀའ་ཆ་ཚང་དེ་ཨ་ནི་ཚད་མ་ཡིན་པ་ང་ཚོ་དེ་ངོས་བཟུང་བྱེད་དགོས་འདུག་ད་དེ་ཚད་མ་སྤྱིར་བཏང་རྙིང་མ་འདྲ་བོ་ད་ལྟ་ང་ཚོ་དེ་གཞུང་འདྲ་བོ་ནི་ཀློང་ཆེན་རབ་འབྱམས་ཀྱིས་མཛད་བཞག་རྒྱུ་ཨ་ནི་ཚད་མ་དེ་ཁོ་ན་ཉིད་གཞུང་ནང་ལ་ཡིན་ན་ཚད་མའི་མཚན་ཉིད་དེ་བདེན་པའི་དོན་རྟོགས་འདྲ་བོ་ཅིག་གསུངས་བཞག་འདུག་ཨ་ནི་དཔེར་ན་ས་སྐྱ་འདྲ་བོ་ཡིན་ན་བློ་དེ་དོན་དེ་ལ་མི་སླུ་བའི་ནུས་པ་འདྲ་བོ་ཞིག་ཨ་ནི་དེ་འདྲ་བོ་ཅིག་བཞག་བཞག་འདུག་རིགས་གཏེར་ནང་ལ་ཚད་མ་རིགས་གཏེར་ནང་ལོགས་ལ། ཨ་ནི་བཀའ་བརྒྱུད་པའི་དེ་ལ་ཚད་མ་གཅིག་གི་ང་རང་དཔེ་ཆ་ཁ་ཤས་བལྟས་ཡིན་ཏེ་མ་དེ་གསལ་པོ་རང་ཞིག་རང་མ་ད་སྡེ་ཚན་གཉིས་འདྲ་བོ་བཞག་ད་ཁོ་འཇུག་ལྡན་གྲགས་པས་མཐུན་པའི་ཨ་ནི་ཚད་མ་དང་ཨ་ནི་སྒྲ་ཤེས་པ་དང་མཐུན་པའི་ཚད་མ་གཉིས་འདྲ་བོ་བཞག་ཨ་ནི་དང་པོ་ཨ་ནི་འཇུག་ལྡན་གྲགས་པའི་ཨ་ནི་ཚད་མའི་མཚན་ཉིད་དེ་ག་རེ་བཞག་པ་ཟེར་ན། དང་པོ་རང་གིས་ཡོངས་སུ་བཅད་པའི་དོན་ལ་མི་སླུ་བར་བྱེད་པའི་རིག་པ་འདིར་དང་གསུངས་བཞག་འདུག་དེ་བྱས་ཨ་ནི་དེ་ཚད་མ་དེ་བྱས། ཨ་ནི་གཉིས་པ་ལྟར་ན་ང་རང་ཚོ་དེ་རི་བོ་དགེ་ལྡན་པའི་འདྲ་བོ་ཡིན་ན་ད་རྗེ་རིན་པོ་ཆེ་གིས་ད་རང་ཡུལ་གསར་རྟོགས་པའི་བློ་འདྲ་བོ་ཞིག་ད་ཁོང་རང་གི་གསལ་ཁ་འདྲ་བོ་ཞིག་མ་ཕྱེ་བཞག་འདུག་མ་ད་ཆ་ཚང་ད་ལྟ་ངས་དེ་བྱས་ཨ་ནི་ད་ལྟ་རྒྱལ་བ་ཇོ་ནང་པའི་གཞུང་ཚད་མའི་གཞུང་ར་དམིགས་བསལ་འགའ་ད་ལྟ་ཡིན་ད་ལྟ་བར་དུ་རག་མ་སོང་། བོད་ཀྱི་ད་དེ་གང་ལྟར་ཨ་ནི་ས་དགེ་བཀའ་རྙིང་ཆ་ཚང་གི་ཚད་མ་ལ་དེ་བློ་དགོས་ན་ཡ་རྐྱང་རྐྱང་འདྲ་བོ་ཞིག་ང་རང་གི་དེ་ན་ཚོར་སོང་། ཨ་ནི་དེ་གལ་སྲིད་དེ་འདྲ་མ་ཡིན་པ་ཨ་ནི་རྗེས་ལ་ཁྱེད་རྣམ་པ་ཚོ་དེ་ཐོག་ལ་ལམ་སྟོན་གནང་རོགས་བྱེད་ཞུ་ཡིན། དེ་གཅིག་ཏུ་ད་གང་ལྟར་ཨ་ནི་ཚད་མའི་མཚན་ཉིད་དེ་ཨ་ནི་བོན་པོ་གི་ག་རེ་བཞག་ག་རེ་ཟེར་ན་མི་སླུ་རྟོགས་པའི་བོན་གསུམ་ལྡན། ད་མི་སླུ་རྟོགས་པའི་བོན་གསུམ་ལྡན་ལ་ཚད་མའི་ཁོ་རང་ངོ་བོ་དེ་ད་མི་སླུ་བ་ཡིན་པ་ཞིག་བཞག་ལ། ད་མི་སླུ་རྟོགས་པའི་བོན་གསུམ་ལྡན་ལས་དེ་སྐབས་སུ་ད་ཡུལ་གྱི་གསུམ་དེ་ག་རེ་རེད་ཟེར་ན་མི་སླུ་བ་ཞིག་ད་ནང་བཞིན་བསླུ་བ་མེད་པ་དེ་བྱས། ཨ་ནི་བོན་གསུམ་ལྡན་ལ་ད་ག་རེ་གསུམ་ལྡན་དགོས་རེད་ཟེར་ན་ཡུལ་གྱི་ཁྱད་པར་ཡང་དག་ཉིད་དུ་གནས་པ། ཨ་ནི་ད་ངོ་བོ་དེ་ལ་གཉིས་ཡོད་རེད། བློ་ཡིན་ན་ཤེས་པ་ཡིན་ན་བློ་རང་གི་ངོ་བོ་འཁྲུལ་མེད་ཀྱི་ཤེས་རབ་ཀྱི་ཁྱབ་ཡུལ་མི་སླུ་བ། ཨ་ནི་བྱིས་པའི་ལས་སྒྲོ་འདོགས་གཅོད་རྒྱུ་ཅིག་མི་སླུ་བ་ལ། ད་ལྟའི་མི་སླུ་རྟོགས་བོན་གསུམ་ལྡན་བཞག་སྟངས་དེ་ཨ་ནི་གཅིག་གི་དབང་དུ་བྱས་དེ་བྱས། ཨ་ནི་རིགས་པའི་ཚད་མ་དབང་དུ་བྱས་ན་ཨ་ནི་མི་སླུ་རྟོགས་བོན་གསུམ་ལྡན་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ཡུལ་གྱི་ཁྱད་པར་ཡང་དག་ཉིད་གནས་པ་བྱས། ཨ་ནི་ཤེས་པ་དབང་དུ་བྱས་བློ་རང་གི་ངོ་བོ་འཁྲུལ་པ་མེད་པ་དེ་འཁྲུལ་མེད་ཀྱི་ཤེས་རབ་ཁྱབ་ཡུལ་མི་སླུ་བ་བྱས། ཨ་ནི་བྱིས་པའི་ལས་སྒྲོ་འདོགས་གཅོད་རྒྱུ་མི་སླུ་བ། ཨ་ནི་ཡུལ་དང་ཨ་ནི་བྱེད་ལས་དང་ཨ་ནི་ངོ་བོ་གསུམ་ཀ་ཨ་ནི་ཚད་མ་ཡིན་པ་སྒྲུབ་བྱེད་དེ་འདྲ་ཞིག་དགོས་ཀྱི་རེད་གསུང་གི་རེད། བཀའ་ཡི་དབང་དུ་བྱས་པ་ན་ཨ་ནི་ཚད་མ་ལ་ནི་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། ཨ་ནི་ཡུལ་གྱི་ཁྱད་པར་ཡང་དག་གནས་པ་དེ་ཡིན་པ་བྱས། ཨ་ནི་ངོ་བོའི་ཁྱད་པར་དེ་བཀའ་དེ་གྲུབ་ནས་གང་ཟག་གཞན་གྱི་འདོད་དབང་གིས་བཅོས་བསླད་མེད་པ་ཅན་ཞིག་དགོས་ཀྱི་རེད། བྱིས་པའི་ལས་ཨ་ནི་སྒྲོ་འདོགས་བྱིས་པའི་ལས་དེ་ཨ་ནི་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལ་སྐྱབས་ཤིང་མཐར་ཐུག་འབྲས་བུ་ཐར་པ་ཆེན་པོ་དེ་འདྲ་ཐོབ་རྒྱུ་གྱི་གདམས་ངག་དེ་འདྲ་ཞིག་དགོས་ཀྱི་རེད་གསུངས། ད་ང་ཚོ་ཚད་མའི་གཞུང་ནང་ལོགས་ལ་ད་དེ་བཀའ་དང་ཨ་ནི་དེ་ཨ་ ཨ་ནི་རིགས་པའི་གནད་འགག་ཆ་ནས་ད་འདོད་དགོས་རེད་ཞུ་ཡོད། དེ་ཅི་ཞུ། དེ་ཅི་ཨ་ནི། ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རང་འགྲེལ་དེ་ཅི་ཨ་ནི་འཇོག་དེ་ཨ་ནི་ད་ང་ཚོ་ཆོས་འབྱུང་གི་ཡང་ཆོས་འབྱུང་ཟེར་བ་ར་དུས་རབས་14སྐབས་སུ་སྐུ་འཁྲུངས་པའི་ཨ་ནི་སྨན་རི་མཁན་ཆེན་དང་པོ་ཟེར་ན་འདྲ། ཨ་ནི་རྒྱལ་བ་མཉམ་མེད་ཆེན་པོ་གི་ཚད་མའི་མཚན་ཉིད་དེ་ཨ་ནི་མི་སློབ་རྟོག་པ་འཇུག་སྔ་མ་གཏོགས་པ་ལ་མི་སློབ་ཞེས་སྒྲོ་འདོགས་དང་འགལ་བར་འགྱུར་བ་ལ་དེ་ཨ་ནི་རིགས་པའི་ཚད་མའི་གི་ངོ་བོ་བཞག་གི་རེད་མ་གཏོགས་སྤྱིར་བཏང་ཨ་ནི་ཚད་མའི་གི་ངོ་བོ་བཞག་གི་མ་རེད་ཞུ་ཡིན། དེས་ན་ཨ་ནི་གཞུང་ལ་རྗོད་བྱེད་བཀའ་ཚད་མའི་གཙོ་བོ་བསྟན་པ་དང་། ཨ་ནི་ག་ཟེར་ན་ཁ་ཤས་ནས་ན་ཨ་ནི་རིགས་པའི་གི་ད་ལྟ་ང་ཚོ་གཞུང་རྣམ་འབྱེད་འཕྲུལ་ལྡན་འདྲ་བ་ཡིན་ན་ཚད་མ་ལ་དེ་མང་ཆེ་རྒྱའི་སྐད་ལ་མ་གཏོགས་རིགས་པའི་རྣམ་གཞག་ཞེ་དྲག་ཤེས་དགོས་མ་རེད། ད་ཆོས་འབྱུང་ཡང་དཔེ་ཆ་ཁ་ཤས་ནང་ལོགས་ཚད་མ་ལ་དེ་སྐབས་སུ་ཨ་ནི་རིགས་པའི་གི་རྣམ་གཞག་གཙོ་བོ་དེ་རེད་མ་གཏོགས་ཨ་ནི་རྗོད་བྱེད་བཀའ་དེ་ཚོ་ཨ་ནི་ཚད་མ་ཡིན་པ་འདོད་དགོས་མ་རེད། འོ་དེ་ཅི་རེད། ཨ་ནི་གཞུང་སོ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 ་གི་བསྟན་སྟངས་མ་འདྲ་བ་མ་འདྲ་བ་དེ་འདྲ་ཅིག་ས་རེད་ཞུས་པ་ཡིན། དེ་རྗེས་དེ་ནས་གཞུང་ལས་རྗོད་བྱེད་ཅེས། ཨ་ནི་མཚན་ཉིད་ལུང་ནི་གོང་འོག་ལ་ཀུན་ལ་མཐུན་པ་སྟེ། དེ་ཡི་རྒྱལ་བའི་ལུང་དང་སྟོན་པའི་བཀའ་ཚད་མ་རྣམས་ཚད་མ་མ་ཡིན་པ་མི་སློབ་སྟེ། མི་སློབ་ཏུ་བོན་གསུམ་ལྡན་ནོ། ད་དེ་ཚོ་བཀའ་ལུང་ལོག་པའི་དབང་པོ། ད་དེ་ཚོ་ཤེས་དུས་ད་གང་ལྟར་རྡོག་རྡོག་ལ་ཨ་ནི་བོན་པོ་གི་ལུགས་ལ་ཨ་ནི་ཚད་མའི་མཚན་ཉིད་ག་རེ་ཟེར་ན་མི་སློབ་ཏུ་བོན་གསུམ་ལྡན། ད་ཚད་མའི་བཞག་སྟངས་དེ་འདྲ་ཅིག་ས་རེད་ཞུ་བ་ཡིན། དེ་ག་རེ་ཟེར་ན་ཨ་ནི་དེ། ཁོ་རང་གིས་ཚད་མ་འཛིན་དུས་སྐབས་སུ་ག་རེ་གསུངས་རེད་ཟེར་ན། བདེ་གཤེགས་རྒྱལ་བའི་དགོངས་ཀློང་མཐའ་དག་དང་། རིག་གསར་འཕགས་པ་མན་ངག་གཅིག་ཏུ་སྒྲིལ། རིག་སྟོབས་བློ་ཡིས་བསལ་བའི་དོན་མཐོང་བ། མ་ནོར་ངེས་པའི་གཞན་གྱིས་འདི་ཀུན་བྱ་གསུངས་པ། དེ་ཕྱིར་ཨ་ནི་རྒྱལ་བ་དང་ཨ་ནི་འཕགས་པ་ཚོ་གསུང་བཤད་རྒྱུ་ཆ་ཚང་དེ་ཨ་ནི་གཅིག་ཏུ་བསྒྲིལ་བ་ཡིན། ད་ནམ་རྒྱུན་ཡོངས་གྲགས་ལ་ཨ་ནི་ཚད་མ་དེ་ལ་ཚད་མ་ཀུན་བཏུས་གསུང་དགོས་རེད། ད་ང་ཚོ་འདི་ཚད་མ་ཀུན་བཏུས་དང་ད་ལྟ་ང་ཚོ་རྒྱ་གར་པཎ་གྲུབ་སྐབས་སུ་བྱས་པའི་ཨ་ནི་ཚད་མ་ཀུན་བཏུས་ལ་ཐ་སྙད་བཏགས་སྟངས་ཏོག་ཙམ་ཁྱད་པར་ཡོང་གི་འདུག་ང་ཚོ་འདི་བོན་པོ་གི་ལྟར་ཚད་མ་ཀུན་བཏུས་ལ་ཡོད་དེ་ཨ་ནི་རྒྱལ་བ་དང་ཨ་ནི་འཕགས་པ་དེ་ཚོ་གི་གསུང་བཤད་རྒྱུ་ཨ་ནི་གནད་འགག་ཚང་མ་ཅིག་གཅིག་ཏུ་བཏུས་པ་དེ་ལ་ཨ་ནི་ཚད་མ་ཀུན་བཏུས་ལ་འགྲེལ་བཤད་དེ་འདྲ་བྱེད་ཀྱི་འདུག་ད་ལྟ་ང་ཚོ་རྒྱ་གར་པཎ་གྲུབ་ཀྱི་དབང་དུ་བྱས་པའི་ལྟར་ཚད་མ་ཀུན་བཏུས་དེ་འགྲེལ་བཤད་དེ་ག་རེ་ཟེར་ན་རྒྱུ་ང་ཚོ་འདི་ཨ་ནི་ཁོང་རང་གིས་ཨ་ནི་ཚད་མའི་སྐོར་རྣམ་གཞག་མང་པོ་ཞིག་བརྩམས་ཤིག་བྱས་ཏེ་ཨ་ནི་ཁོ་རང་གི་ཕྱོགས་བསྡུས་བྱས་པ་དེ་ལ་ཨ་ནི་ཚད་མ་ཀུན་བཏུས་ལ་ནི་ཐ་སྙད་བཏགས་སྟངས་མ་འདྲ་བ་དེ་འདྲ་ཅིག་ཡོང་གི་འདུག་ཞུ་ཡ་ཡིན། དེ་བྱས་ཨ་ནི་ཚད་མའི་མདོ་ད་ལྟ་སོ་ད་ཚད་མའི་ངོ་བོ་འདྲ་བོ་དེ་འདྲ་ཅིག་རེད་འདུག་དེ་བྱས་དེ་ང་ད་ལྟ་དེ་གནང་རྒྱུ་ད་ཚད་མའི་ངོ་བོ་འདྲ་བོ་དེ་དང་ད་དེ་འདྲ་བོ་ཡིན་པ་ཨང་དང་ཞིག་ད་ང་ཚོ་གཉིས་པ་དེ་ཚད་མའི་རྣམ་གྲངས་བགྲང་སྟངས་དེ་ཅིག་ཞུས་ན་དྲན་སོང་། ད་ཚད་མའི་རྣམ་གྲངས་བགྲང་སྟངས་དེ་སྡེ་ཚན་མ་འདྲ་བ་ཁ་ཤས་ཤིག་སླེབས་ཀྱི་འདུག་ད་ཚད་མ་དེ་ལ་དབྱེ་ན་འདྲ་བོ་རྣམ་གྲངས་ལ་མ་ལ་དབྱེ་བ་འདྲ་བོ་ཞིག་རེད་ད་ལ། ད་ཚད་མའི་དབྱེ་བ་དེ་སྡེ་ཚན་མ་འདྲ་བ་གཉིས་འདྲ་བོ་ཞིག་ཁ་ཤས་གཉིས་བཤད་ཀྱི་འདུག་ཁ་ཤས་གསུམ་བཞི་ད་མང་པོ་ཞིག་ད་ངས་འདི་ནང་ལ་མདོར་བསྡུས་འདྲ་བོ་ཅིག་དང་ཨ་ནི་ཏོག་ཙམ་རྒྱས་པ་ཚོ་འདྲ་བོ་གཉིས་ཤིག་རེད། ད་ཚད་མ་དེ་ལ་དབྱེ་ན་མདོ་བསྟན་པ་དང་རྒྱས་བཤད་གཉིས་ལས་དང་པོ་ལ་གཉིས་ཏེ། རིགས་པ་ཚད་མའི་མདོ་བསྟན་པ་མདོ་དོན་དང་བཀའ་ཚད་མའི་མདོ་དོན་གཉིས་ལས་ལ། ད་རིགས་པ་སྤྱིར་བཏང་ཚད་མ་དེ་དབྱེ་ན་འདྲ་བོ་དེ་ཨ་ནི་རིགས་པ་ཚད་མ་གི་ངོ་བོ་བཞག་སྟངས་གཅིག་རྒྱལ་བའི་བཀའ་ཚད་མའི་གི་བཞག་སྟངས་འདྲ་བོ་སྡེ་ཚན་མ་འདྲ་བ་གཉིས་ཐོག་ལ་ཞུས་ན་དྲན་སོང་། དང་པོ་ནི། གསར་རྟོགས་ཀྱི་བློ་གང་ཞིག་གཞལ་བྱ་རྟོགས་པའི་གསུང་དོན། ཨ་ནི་རིགས་པ་ཚད་མ་གི་མཚན་ཉིད་ག་རེ་བཞག་གོ་ལོ་ཟེར་ན། གསར་རྟོགས་ཀྱི་བློ་གང་ཞིག་ཨ་ནི་གཞལ་བྱ་རྟོགས་པའི་གསུང་དོན། ཨ་ནི་གསར་རྟོགས་ཀྱི་བློ་དེ་ཁོ་རང་གི་ཨ་ནི་ངོ་བོ་འདྲ་བོ་ཞིག་ཨ་ནི་གཞལ་བྱ་རྟོགས་པའི་གསུང་དོན་འདྲ་བོ་དེ་བྱས། གཉིས་པ་དབྱེ་བ་ལ་གཉིས་སུ་འདོད་པ་དང་གསུམ་དུ་འདོད་པ། ཨ་ནི་བཞི་རུ་ཚད་མ་དབྱེ་བ་དེ་ལ་གཉིས་འདོད་པ། ཨ་ནི་གསུམ་དུ་འདོད་པ་རིགས་པ་ཚད་མ་དེ་ལ་བཞི་རུ་འདོད་པ། ལྔ་རུ་འདོད་པ། ཨ་ནི་དྲུག་ཏུ་འདོད་པ། གཞུང་སོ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 ་མ་བསྟན་སྟངས་མ་འདྲ་མ་འདྲ་དེ་འདྲ་ཞིག་ཁ་ཤས་ཤིག་འདུག་དེ་བྱས། གཉིས་པ། བཀའ་ལུང་ཚད་མ། ད་ང་བཀའ་ལུང་ཚད་མ་དེའི་མཚན་ཉིད་དེ་ག་ཟེར། བདག་ཆེན་རྫོགས་པའི་སངས་རྒྱས་ལ་བརྟེན་ནས་འཆད་པ་བཞི་ལྡན་གྱི་ལེགས་བཤད་རྣམ་དག་དེ་ཅེས་རྒྱལ་བའི་བཀའ་གི་མཚན་ཉིད་དང་། ཐམས་ཅད་མཁྱེན་པའི་བདག་རྐྱེན་ལ་གསུངས་ཤིང་རིགས་པའི་གཏེར་ལྔ་དབེན་པའི་མི་སློབ་རྟོགས་པའི་བོན་གསུང་དོན་དེ་བཀའ་ལུང་གཉིས་སུ་ཕྱེ་བའི་བཀའ་ཚད་མའི་མཚན་ཉིད། རྒྱལ་བའི་གསུང་ཞིང་གཏན་ཚིགས་སུ་ཕྱེ་བའི་མི་སློབ་རྟོགས་པའི་བོན་གསུང་དོན་དེ་ལུང་ཚད་མའི་མཚན་ཉིད། བཀའ་ལུང་གཉིས་སུ་ཕྱེ་བའི་ལུང་ཚད་མའི་མཚན་ཉིད་འདྲ་བོ་དེ་འདྲ་བྱས། བཞི་པ་བཀའ་ཡི་དབྱེ་བ་དེ་ལ་སྡེ་ཚན་མ་འདྲ་བ་ད་རང་ང་ཚོ་དེ། ཀུན་མཁྱེན་ནས་མ་བསྟན་འཛིན་གྱིས་མཛད་བཞག་རྒྱུ་བཀའ་དང་བཀའ་བསྟན་རྣམ་གཞག་ནང་ལོགས་ལ་བཀའ་ཚད་མའི་དབྱེ་བ་དེ་ལ་མ་འདྲ་བ་13འདྲ་བོ་ཞིག་བསྟན་བཞག་འདུག་13ག་རེ་ཞེ་ན་ནི། བཀའི་དབྱེ་བ་ལ་བདག་རྐྱེན་གྱི་སྒོ་ནས་དབྱེ་བ་ལ་ཞལ་ནས་གསུངས་པའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་གསུམ་འདྲ་བོ་བྱས། ངོ་བོའི་སྒོ་ནས་དབྱེ་ན་རྒྱུད་དང་ལུང་དང་མན་ངག་གསུམ། རྗོད་བྱེད་ཀྱི་སྒོ་ནས་དབྱེ་ན་དྲང་དོན་གྱི་བཀའ་དང་ངེས་དོན་གྱི་བཀའ་གཉིས་བཞག་སྣོད་ཀྱི་སྒོ་ནས་དབྱེ་ན་བཀའ་སྤྱི་དང་ལྷ་སྤྱི་དང་གཉིས་ཀ་མ་ཡིན་པའི་སྡེ་དང་གསུམ་འདྲ་བོ་ཅིག་བཞག་ལྷག་པའི་སྒོ་ནས་དབྱེ་ན་མདོ་ཡི་སྡེ་དང་མངོན་པའི་སྡེ་གསུམ་བཞག་དུས་ཀྱི་སྒོ་ནས་དབྱེ་ན་བཀའ་འཁོར་ཐོག་མཐའ་བར་གསུམ་བྱས། རྒྱུ་འབྲས་ཀྱི་སྒོ་ནས་དབྱེ་ན་དེ་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་བཀའ་གཉིས་བཞག་ལམ་གྱི་སྒོ་ནས་དབྱེ་ན་སྤང་བླང་གཙོ་བོ་བསྟན་པའི་བཀའ་དང་སྦྱོར་ལམ་གཙོ་བོ་བསྟན་པའི་བཀའ་དང་གྲོལ་ལམ་གཙོ་བོ་བསྟན་པའི་བཀའ་གང་དང་མདོ་སྔགས་སོ་སོའི་བཀའ་དེ་བྱས། རྟོགས་ཚུལ་གྱི་སྒོ་ནས་དབྱེ་ན་ཐེག་པ་རིམ་པ་མ་འདྲ་བ་དགུ་ལ་ཡོད་པ་དེ་བསྡུས་ཏེ་དེ་བོན་དེ་ལ་ཡང་མ་འདྲ་དགུ། ཐེག་པ་རིམ་པ་རྩི་སྟངས་དེ་སྤྱིར་བཏང་ང་ཚོ་བོན་པོ་དེ་ཐེག་པ་རིམ་པ་རྩི་སྟངས་མ་འདྲ་གསུམ་ཞིག་ཡོད་རེད། ཨ་ནི་ལྷོ་གཏེར་ལུགས་ཀྱི་ཐིགས་པ་རིམ་པ་དགུ་དང་། བྱང་གཏེར་ལུགས་ཀྱི་ཐིགས་པ་རིམ་པ་དགུ། དབུས་གཏེར་ལུགས་ཀྱི་ཐིགས་པ་རིམ་པ་དགུ་འདྲ་བོ་ཅིག་སྡེ་ཚན་མང་དྲགས་གསུམ་དུ་ཕྱེ་དགོས། ད་དབུས་གཏེར་དང་ལྷོ་གཏེར་བྱང་གཏེར་ལས་དེ་ཨ་ནི་གཏེར་བཏོན་ས་གི་ས་ཆ་ཕྱེ་བ། དབུས་བསམ་ཡས་ནས་ཨ་ནི་གཏེར་ཐོན་པའི་རྒྱུ་ས་དེ་དབུས་གཏེར་ལ། ཨ་ནི་ལྷོ་འབྲི་ཚང་ཐ་ག་ནས་གཏེར་བཏོན་ཞེས་དེ་ལ་ལྷོ་གཏེར་ལ། ཨ་ནི་བྱང་ལྷ་བྲག་ཕྱོགས་ནས་ཨ་ནི་གཏེར་བཏོན་ཞེས་དེ་ལ་ཨ་ནི་བྱང་གཏེར་རེད། སྡེ་ཚན་མང་དྲགས་གསུམ་འདྲ་བོ་ཕྱེ་གི་འདུག་ད་ང་ཚོ་དེ་དབུས་གཏེར་ལུགས་ཀྱི་ཐིགས་པ་རིམ་པ་དེ་ནམ་རྒྱུན་ད་ང་ཚོ་དེ་ནམ་རྒྱུན་ང་རང་ཚོ་ད་ནམ་རྒྱུན་རྩོད་པ་བཤད་གྲྭ་འོག་ནས་སུ་མང་ཆེ་བ་དེའི་དབང་དུ་བྱས་འགྲོ་དགོས་རེད་དེ། དབུས་གཏེར་ལུགས་དེ་གཙོ་བོ་དེ་ལྟ་བའི་རྣམ་གཞག་གཙོ་བོ་བསྟན་པ་དེ་རེད། ལྷོ་གཏེར་ལུགས་ཀྱི་ཐིགས་པ་རིམ་པ་དགུ་དེ་སྤྱོད་པའི་ཚུལ་ནས་བཞག་ཤེས་རྒྱུ་རེད། བྱང་གཏེར་ལས་དེ་ལྟ་སྤྱོད་ཟུང་འབྲེལ་དབང་དུ་རེད་ལ། ད་ལྟ་ང་ཚོ་བྱང་གཏེར་ལུགས་ཀྱི་ཐིགས་པ་རིམ་པ་དེ་མིང་ཙམ་འདྲ་བོ་ཞིག་མ་གཏོགས་དམིགས་བསལ་ད་ལྟ་དཔེ་ཆ་མང་པོ་ཅིག་ཨ་ནི་ནུབ་འགྲོ་ཞིག་ད་ལྟ་མཇལ་ཡ་དེ་མུ་མཐུད་ཞུ་ཡ་ཡིན། དེ་ཅི་ཨ་ནི་རྟོགས་ཚུལ་ཐིགས་པ་རིམ་དགུ་དེ་ཨ་ནི་སྤང་གནས་ཀྱི་སྒོ་ནས་དབྱེ་ན་ཨ་ནི་བོན་སྒོ་བཞི་དང་མཛོད་ལྔ་བཅས། སྡེ་ཚན་གྱི་སྒོ་ནས་ན་མདོ་དང་འབུམ་སྔགས་དང་སེམས་དེ་དང་བཞི། འདུ་བྱེད་སྒོ་ནས་དབྱེ་ན་ཉོན་མོངས་དུག་གསུམ་དང་ཨ་ནི་ཆ་ནུས་པ་ལ་ལྟོས་ཏེ་བཀའ་དང་། དགོས་པའི་སྒོ་ནས་དབྱེ་ན་རིག་པའི་གནས་ལྔ་སྟོན་པའི་བཀའ་ཟེར། ཨ་ནི་དེ་བཀའ་སྒོ་ནས་སྡེ་ཚན་དབྱེ་བ་མ་འདྲ་བ་དེ་བསྡུས་བསྡུས་འདྲ་བོ་དེ་བྱས། ཨ་ནི་རྒྱས་པ་དུས་ཚོད་ཨ་ནི་རྗེས་ལ་འོག་ལ་མ་ཞུ་ཆེ་བ་བྱས། ད་གཉིས་པ་རྒྱས་བཤད་དེ་ལ། གཉིས་པ་རྒྱས་བཤད་གཉིས་ཏེ་རིགས་པ་ཚད་མའི་རྒྱས་བཤད་དང་། བཀའ་ཚད་མའི་རྒྱས་བཤད་གཉིས་ལས་ལོ། ད་དང་པོ་གཉིས་སུ་འདོད་པ་སྟེ། ཨ་ནི་གཉིས་སུ་འདོད་པ་དང་གསུམ་དུ་འདོད་པ་དང་བཞི་རུ་འདོད་པ་ལྔ་རུ་འདོད་པ་དྲུག་ཏུ་འདོད་པ་བདུན་དུ། ད་བདུན་འདོད་པ་ལ་གཅིག་ལ་ད་བདུན་དེ་དམིགས་བསལ་མ་བཞག་ན་འགྲིག་འདུག་དེ་བཞིན་ད་ང་ཚོ་ཚད་མ་དེ་ལ་དབྱེ་ན་ཨ་ནི་གཞུང་དུ་སུ་མ་འདྲ་མ་འདྲ་ག་ཚོད་ག་ཚོད་ག་ཚོད་བསྟན་གྱི་འདུག་ལ་དེ་རེད། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་འདོད་པའི་གཞུང་ནི་ཨ་ནི་མཁས་གྲུབ་བྱེ་བའི་གཙུག་རྒྱན་རྒྱལ་བ་མཉམ་མེད་ཆེན་པོ་དགོངས་པ་སྟེ་དེ་ཉིད་ཀྱིས་མཛད་པའི་ཨ་ནི་ཚད་མའི་གཞུང་ལས། ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རང་འགྲེལ་དེ་ནང་ལ་ག་རེ་གསུངས་ཡོད་ཟེར་ན། མངོན་སུམ་དང་ནི་རྗེས་དཔག་གཉིས་ཞེས་པ་ནི་ཚད་མའི་རིགས་གཉིས་སུ་རྣམ་པར་དབྱེའོ་ལ། ད་ཚད་མ་དེ་ལ་རིགས་རྣམ་པ་གཉིས་སུ་དབྱེ་དགོས་རེད། ག་རེ་ཟེར་ན་ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་བཞག་དགོས་རེད་ལ་ཞེས་པའི་བར་གྱིས་བསྟན། ཨ་ནི་དེ་ཀར་ཚད་མ་གཞུང་དེ་ལ་ཚད་མ་དེ་དབྱེ་བ་གཉིས་སུ་འདོད་པའི་གཞུང་དེ་བྱས། ཨ་ནི་ཚད་མ་རྣམ་པ་གཉིས་སུ་བསྟན་པའི་འདི་ནི་རིགས་པ་ཚད་མའི་བར་དབང་དུ་བྱས་པ་སྟེ། གཞལ་བྱ་མངོན་གྱུར་ལ་ལྟོས་ཏེ་མངོན་སུམ་ཚད་མ་དང་། ལྐོག་གྱུར་ལ་ལྟོས་ཏེ་རྗེས་དཔག་ཚད་མ་གཉིས་སུ་བསྟན་པ་ཡིན་གསུངས། ད་ལྟའི་གཙོ་བོ་དེ་ད་རང་ང་ཚོ་འདི་རྗེ་མཉམ་མེད་ཆེན་པོ་གིས་མཛད་བཞག་རྒྱུ་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རང་འགྲེལ་དེ་ནང་ལ་ད་ར་དེ་ཚད་མ་གཉིས་སུ་བཞག་ཡ་དེ་གཙོ་བོ་དེ་རིགས་པའི་རྣམ་གཞག་ཚུལ་གསུམ་རྟགས་ལ་བརྟེན་ནས་སྐྱེ་ཡ་གཅིག་དང་། ཨ་ནི་ཚུལ་གསུམ་རྟགས་ལ་མ་བརྟེན་ནས་གཞལ་བྱ་གསར་རྟོགས་ཀྱི་བློ་གཅིག་སྡེ་ཚན་མ་འདྲ་གཉིས་ལ་ལྟོས་ཏེ་ཨ་ནི་དེ་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་སུ་བཞག་གི་ཡིན། ད་རིགས་པ་ཚད་མ་དེ་ལ་གཉིས་སུ་འདོད་མཁན་བོན་པོ་དཔེ་ཆ་ནི་ག་རེ་ཟེར་ན། ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རང་འགྲེལ་དེ་དང་གཅིག་ཨ་ནི་རྩ་བ་དེ་ནང་ལ་ཨ་ནི་གསལ་པོ་བསྟན་གྱི་འདུག་ཞུ་ཡ་ཡིན། ད་ཚད་མ་ལ་གསུམ་དུ་འདོད་པ་ཡང་མི་འཐད་པ་གསུམ་ཙམ་ཡོད་དེ། ཨ་ནི་ཚད་མ་དེ་ལ་དབྱེ་བ་གསུམ་བཞག་དེ་གའི་གཞུང་མ་འདྲ་ག་རེ་ག་རེ་ཡོད་རེད་ཟེར། ད་ཚད་མ་དེ་ལ་དབྱེ་བ་མ་འདྲ་གསུམ་དུ་བཞག་མཁན་དེ་སྡེ་ཚན་ཡང་མ་འདྲ་བ་མིང་མ་འདྲ་བ་ཁ་ཤས་ཁ་ཤས་སླེབས་ཀྱི་འདུག་བཀའ་ཚད་མ་དང་གཅིག་ལུང་ཚད་མ་དང་། ལུང་ཚད་མ་དང་རིགས་པ་ཚད་མ་གཅིག་གསུམ་དུ་བརྩི་སྲོལ་གཅིག་འདུག་ཡང་ཁ་ཤས་ནང་ལ་ལུང་ཚད་མ་དང་རིགས་པ་ཚད་མ་མན་ངག་ཚད་མ་བཞག་སྲོལ་གཅིག་འདུག་གཞུང་ཁ་ཤས་ནང་ལ་ཡང་བཀའ་ཚད་མ་དང་ལུང་ཚད་མ་མན་ངག་ཚད་མ་བརྩི་སྲོལ་གཅིག་ད་སྡེ་ཚན་གསུམ་འདྲ་བོ་ཞིག་སླེབས་འདུག་ད་དང་པོ་དེ་ག་རེ་ཟེར་ན། ཨ་ནི་བཀའ་ཚད་མ་དང་ལུང་ཚད་མ་རིགས་པ་ཚད་མ་དེ་ཚོ་ཚད་མའི་དབྱེ་བ་བསྟན་བྱའི་གཞུང་ག་རེ་རེད་ཞུས་པ་ཡིན་ན། སྟོན་པ་གཤེན་རབ་རྣམ་ཐར་ཨ་ནི་རྒྱས་འབྲིང་བསྡུས་གསུམ་དང་གཏན་ཚིགས་ངེས་པའི་གང་མདོ་དང་བོན་གྱི་སྤྱན་ལྡན་ཆེན་པོ་ལ་སོགས་ཀྱི་དགོངས་གཞི་ཡིན་འདུག་དེ་ནང་ལ་ག་རེ་སྡེ་ཚན་མ་འདྲ་གསུམ་དུ་བཞག་མཁན་དེ་རེད། དང་པོ་ཡོད་དེ། མདོ་དྲི་མེད་གཟི་བརྗིད་ལས། ཚད་མ་གསུམ་ཟུང་དུ་འབྲེལ་བ་ནི། སྔོན་གྱི་སྟོན་པ་གཤེན་རབ་མཆོག་རྣམས་ཀྱིས་ཇི་ལྟར་དུ་བསམས་པའི་ལུང་མ་ནོར་བ་དང་། ད་ལྟའི་སྟོན་པ་རྣམས་ཀྱིས་གང་དུ་གསུངས་པ་བཀའ་མ་བསླད་པ་དང་། རང་གི་རིག་པ་དྲི་མེད་ལས་བྱང་ཆུབ་པའི་དོན་མ་འཆུགས་པ་དང་། དེ་ཡང་ཟུང་དུ་འབྲེལ་བའི་ཟུང་དུ་འབྲེལ་ཏེ་གསུངས། ཟུང་དུ་འབྲེལ་ཏེ་ཞེས་དང་། དེ་ལྟར་ན་ཨ་ནི་བཀའ་ཚད་མ་དང་ཨ་ནི་ལུང་ཚད་མ་དང་ཨ་ནི་རིགས་པ་ཚད་མ། བཀའ་ལས་ཨ་ནི་སོ་སོ་སྟོན་པ་རྫོགས་པའི་སངས་རྒྱས་གསུངས་ཞེས་བྱས། ཨ་ནི་ལུང་ལས་དེ་ཨ་ནི་དེ་འཛིན་སྐྱེ་བོ་དེ་ཚོས་གསུངས་ཞེས་བྱས། རིགས་པ་ཚད་མ་ལ་དེ་ཉམས་སུ་ལེན་པ་དེ་ལ་བརྟེན་ནས་ཨ་ནི་སོ་སོ་རྒྱུད་ལ་ཡ་ཚད་མ་སྐྱེ་བ་དེ་ལ་ད་གང་ལྟར་ཚད་མ་གསུམ་ལ་བཞག་སྟངས་གཅིག་དེ་འདྲ་ཅིག་སླེབས་ཀྱི་འདུག་དེ་ག་ནས་ཀྱང་མདོ་སྡུད་ལས། བསླུ་བ་མེད་པར་ཤེས་པ་གཤེན་རབ་བཀའ་ཚད་མ་དང་། ངེས་པ་རྙེད་པ་བདེ་གཤེགས་ཀྱི་ལུང་ཚད་མ་ཡིན། ངེས་པ་རྟོགས་པ་རང་ཤར་རིགས་པ་ཚད་མ་ཡིན། ད་དེ་བཞག་མཁན་དེ་ཨ་ནི་མདོ་སྡུད་ད་སྟོན་པའི་རྣམ་ཐར་བསྡུས་པ་དེ་ནང་ལ་དེ་འདྲ་གསུངས། ཚད་མ་གསུམ་གྱི་བདེན་པའི་བཀའ་ལུང་ནོད་ཞེས་དང་། ཨ་ནི་གཏན་ཚིགས་ངེས་པའི་གང་མདོ། རྟེན་འབྲེལ་ཉི་མའི་འཁོར་ལོ། གཏན་ཚིགས་བཞི་ཡི་ཐིག་དང་བསྟན་པའི་མདོ་ལས། དེ་ནི་ག་རེ་གསུངས་ན་ཨ་ནི། མི་འགྱུར་མི་ཤིགས་གཞན་དབང་མེད་པ་རུ། བཀའ་ལུང་རིགས་པའི་ཚིག་ལ་དབབ་པ་ཡང་ལ། བཀའ་ཚད་མ་དང་ལུང་ཚད་མ་ཨ་ནི་རིགས་པ་ཚད་མ་གཏན་ལ་དབབ་དགོས་རེད། གཞུང་ད་དེ་ཚོ་གསལ་པོ་དེ་འདྲ་ཅིག་འདུག་དེ་ག་ནང་བཞིན་ཨ་ནི་ཚད་མ་སྙིང་པོ་དེ་ཁོ་ན་ནི་ཀུན་ལས་བཏུས་པའི་རིགས་པའི་གཏེར་མཛོད། ད་ང་ཚོ་ད་ལྟ་ང་ཚོ་བོན་པོ་གི་ཡིག་ཆ་དེ་ལ་གོང་འོག་བར་གསུམ་བརྩི་ཡ་ཞིག་ཡོད་རེད། ད་གོང་འོག་ཡིག་ཆ་གོང་མ་ལ་བརྩི་དགོས་རེད། ཡིག་ཆ་གོང་མ་དེ་ནང་ལ་ག་རེ་གསུངས་ཟེར་ན་ཨ་ནི། དེ་གསུངས་ཏེ་ངོ་བོ་ནི་གསུམ་སྟེ་བཀའ་ཚད་མ་དང་ལུང་ཚད་མ་དང་རིགས་པ་ཚད་མའོ་གསུངས། ད་ལྟ་ངས་འདི་ནང་ལ་བོད་པ་གི་ཨང་ཀི་བྲིས་ཡོད་ལ། ཨང་ཀི་དེ་འོག་ལ་མཆན་ནང་ལ་གཟིགས་པ་ན་ཨ་ནི་དཔེ་ཆ་ཚོ་ཁུངས་སུ་མ་དེ་ནང་བྲིས་ཡོད་རེད། དེ་བྱས། ད་གཉིས་པ་འདུལ་བའི་གཞུང་ནས། ད་ང་ཚོ་དེ་རིང་གཉིས་པ་དེ་ག་རེ་ཟེར་ན། ཚད་མ་དེ་ཚོ་དེ་ནང་ལོགས་ལུང་ཚད་མ་དང་རིགས་པ་ཚད་མ་དང་མན་ངག་ཚད་མ་དེ་ཚོ་གསུངས་སྡོད་མཁན་དེ་གཅིག་རེད། དེ་ག་རེ་ཟེར་ན་ཨ་ནི་རྫོགས་ཆེན་ནམ་མཁའ་གྲུ་མཛོད་ཟེར། ད་ང་ཚོ་བོན་པོ་གི་གཞུང་རྫོགས་ཆེན་དེ་ལ་གཞུང་བཞི་ནང་གསེས་ཀྱི་ཨ་ནི་རྫོགས་ཆེན་ནམ་མཁའ་གྲུ་མཛོད་ནང་ག་རེ་གསུངས་རེད་ཟེར་ན། གཞུང་དེ་ཉིད་ལས། ཡང་ན་ཚད་མ་རྣམ་པ་གསུམ་གྱིས་གཏན་ལ་ཕབ་སྟེ། ལུང་ཚད་མ་ནི་སྟོན་པའི་བཀའ་བརྒྱུད་ཀྱིས་གཏན་ལ་དབབ་པའོ། རིགས་པ་ཚད་མ་ནི་མངོན་སུམ་དང་རྗེས་དཔག་གིས་ཀྱང་སྐྱེ་བ་ནི་ཤེས་པའོ། མན་ངག་ཚད་མ་ནི་ཐུགས་རྗེའི་རྒྱུད་བཞག་ནས་སྣོད་དུ་བཀའ་མ་ཆད་པར་བརྒྱུད་པའོ། དེ་གསུམ་མ་འཁྲུལ་ཞིང་མི་བསླུ་བའི་ཕྱིར་ན་ཚད་མ་ཞེས་བྱའོ་གསུངས་ཤིང་། ཨ་ནི་དེ་ནང་ལོགས་ད་ཚད་མའི་རྣམ་གཞག་འདྲ་བོ་ཚད་མ་གསུམ་འདོད་སྟངས་དེ་སྡེ་ཚན་གཅིག་དེ་ནང་ལེགས་འདུག་ཞུ་བ་ཡིན། ད་ང་ཚོས་ད་དེ་ཚོ་མང་པོ་འགྲོ་ཞིག་འདུག་ད་རྡོག་རྡོག་ད་གསུམ་པ་འདུལ་བའི་གཞུང་ནས་རྣམ་འབྱེད་བོན་ཐམས་ཅད་ཡང་མཛོད་རྣམ་འབྱེད་འཕྲུལ་གྱི་ལྡེ་མིག་ལས་ག་རེ་གསུངས་རེད་ཟེར་ན། དགེ་སྡིག་ས་ལམ་གནད་ཙམ་ཞིག་དེ་ལ་འཇལ་བར་བྱེད་པ་ནི། བཀའ་ལུང་མན་ངག་ཚད་མ་ཡིན། དེ་ཚོའི་སྣོད་ལ་གང་ཚད་པ། དེ་མ་ཡིན་གྱི་མི་སླུ་ཞིང་། རང་གི་མཚན་ཉིད་སྒྲུབ་ཕྱིར་རོ་ལས། ཨ་ནི་དེ་བྱས། ཨ་ནི་གསུམ་པ་ཚད་མ་བཞི་རུ་འདོད་པའི་གཞུང་དེ་ག་རེ་གསུངས་པ་ན། ད་ལྟ་མ་རྒྱུད་ཐུགས་རྗེ་ཉི་མའི་ལམ་མངོན་སུམ་བརྒྱུད་པའི་རྒྱུད་ཟེར། ད་མ་རྒྱུད་དེ་ལ་ཨ་ནི་གཞི་ཡེ་སངས་བརྒྱུད་པ་དང་ལམ་མངོན་སུམ་བརྒྱུད་པ་དང་འབྲས་བུ་རྫོགས་སངས་བརྒྱུད་པ་དེ་ཚོ་གསུངས་ཡོད་པའི་ལམ་མངོན་སུམ་བརྒྱུད་པའི་རྒྱུད་ནང་ལ་ག་རེ་གསུངས་ཟེར་ན། དབང་པོ་མངོན་སུམ་ཚད་མ། དེའི་རྒྱུད་མངོན་སུམ་ཚད་མ་དང་རང་རིག་མངོན་སུམ་ཚད་མ་དང་སེམས་ཉིད་མངོན་སུམ་ཚད་མ་ལ་བཞིར་འདོད། ད་སེམས་ཉིད་མངོན་སུམ་ཚད་མ་ལ་མ་ལོ་ག་རེ་ཟེར་ན་དོན་དམ་མངོན་སུམ་ཚད་མ་ལ། ཁ་ཤས་གཞུང་ཁ་ཤས་ནང་ལོགས་ལ་རྣམ་འབྱེད་མངོན་སུམ་ཚད་མ་ལབ་ཀྱི་འདུག་ལ། འོ་དེ་འདྲ་ཅིག་གསུངས་ཏེ། ད་ལྟ་ང་ཚོ་མ་རྒྱུད་སངས་རྒྱས་རྒྱུད་གསུམ་ནང་ལ་ག་རེ་གསུངས་ཀྱི་འདུག་ཟེར་ན། བོན་སྐུ་ལ་ཡང་བཞི་ཡོད་པ་བཞིན་དུ་ཚད་མ་ཡང་བཞིར་འགྱུར་ཏེ། དབང་པོ་འཇལ་བར་ནུས་པ་ཕྱག་ན་གི་བོན་སྐུ་དང་། ཡིད་ཀྱིས་འཇལ་བར་ནུས་པ་ཡིད་ཀྱི་མངོན་སུམ་གྱི། རང་རིག་མ་ཡིན་པ་འཇལ་བར་མི་ནུས་པ་ཟ་ཁ་བོན་གྱི་བོན་སྐུ་དང་། སེམས་ཉིད་མ་ཡིན་པ་འཇལ་བར་མི་ནུས་པ་པིང་སུལ་གྱི་བོན་སྐུ་དང་བཞི་དེ་ཚོ་འཆད་ཀྱི་ཡིན། དེ་འདྲ་ཅིག་གསུངས་བཞག་འདུག་དེ་བཞིན་ད་ང་ཚོ་ཚད་མ་ལྔ་རུ་འདོད་པའི་གཞུང་དེ་ག་རེ་རེད་ཟེར་ན། ཐེག་པ་ཆེན་པོ་གསང་སྔགས་མ་རྒྱུད་ལམ་མངོན་སུམ་བརྒྱུད་པའི་རྒྱུད་ནང་ལ་ག་རེ་ཟེར་ན། དབང་པོ་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་ཚད་མ། རང་རིག་མངོན་སུམ་ཚད་མ། སེམས་ཉིད་མངོན་སུམ་ཚད་མ། དེའི་ཐོག་ལ་ཨ་ནི་རྗེས་དཔག་ཚད་མ་ཅིག་སྦྱར་བཞག་ན་ཨ་ནི་ཚད་མའི་གྲངས་ལྔ་འདོད་པ་དེ་འདྲ་ཞིག་རེད་འདུག་ཞུ་ཡ་ཡིན། ད་དྲུག་ཏུ་འདོད་པའི་དྲུག་ཏུ་འདོད་ཚུལ་དེ་ལ་ཡང་གསུམ་འགྲོ་སླེབས་ཀྱི་འདུག་ག་རེ་ཟེར་ན་ཨ་ནི་ཚད་མ་དྲུག་གྲངས་བརྩི་ཚུལ་ལ་མི་མཐུན་པ་གསུམ་ཙམ་སྣང་སྟེ། ཨ་ནི་ལུང་ཚད་མ་དང་གཏན་ཚིགས་ཚད་མ་གཉིས། ཨ་ནི་བཀའ་ཚད་མ་དང་རིགས་པ་ཚད་མ་དང་རང་རིག་ཚད་མ་དང་དྲུག་ཏུ་འདོད་པ་གཅིག་དང་། ཡང་ན་དབང་པོ་མངོན་སུམ་ཚད་མ་དང་ཡིད་ཀྱི་མངོན་སུམ་ཚད་མ། རང་རིག་མངོན་སུམ་ཚད་མ། རྣམ་ཐར་གཞན་དོན་གཟིགས་པའི་ཚད་མ་དང་རྣམ་གྲོལ་བོན་དབྱིངས་གཟིགས་པའི་ཚད་མ་དང་རྗེས་དཔག་ཚད་མ་དྲུག་འདོད་སྟངས་གཅིག་ཡང་གཅིག་ནི་ག་ལ་དགོས་ཟེར་ན། བཀའ་ཚད་མ་དང་ལུང་ཚད་མ། དོན་དམ་ཚད་མ། རང་རིག་མངོན་སུམ་ཚད་མ། གཞན་རིག་མངོན་སུམ་ཚད་མ། རྗེས་དཔག་ཚད་མ་བཅས་དྲུག་འདོད་སྟངས་མ་འདྲ་བ་ཨ་ནི་སོ་སོ་སླེབས་འདུག་ཞུ་ཡིན། ད་དང་པོ་དེ་ནི་ག་རེ་ཟེར་ན། རྩི་སྟངས་ག་རེ་ནས་སླེབས་ཡོད་ཟེར་ན། མདོ་གཟེར་མིག་ལུང་ཚིག་གོང་འོག་གཅིག་ཏུ་བསྡུས་པ་སྟེ། མདོ་གཟེར་མིག་ནི་ག་རེ་གསུངས་རེད་ཟེར་ན། གཤེན་རབ་ཀྱི་བཀའ་ལ་བསྩལ་པ་ཟུང་འབྲེལ་གྱི་གསུང་ནི་སྟོན་པའི་ལུང་ཚད་མ་དང་། ཨ་ནི་སློབ་དཔོན་གྱི་བཀའ་ཚད་མ་དང་། རང་གི་རིག་པ་ཚད་མ་དང་གསུམ་མོ་ཞེས་པའི་བཀའ་ལུང་རིག་པ་ཚད་མ་དངོས་སུ་གསུངས་པས། དེའི་ཐོག་ཏུ་གཏན་ཚིགས་ཚད་མ་དང་མན་ངག་ཚད་མ་དང་རང་རིག་ཚད་མ་དང་གསུམ་དུ་ཁ་སྣོན་པ་དེ་ལ་བརྟེན་ནས་ཨ་ནི་ཚད་མ་དྲུག་བཞག་གི་རེད་ལ་ཅེས་དེ་ན་ཞིག་སླེབས་ཀྱི་འདུག་དེ་ཨ་ནི་ཚད་མ་དྲུག་ཏུ་འདོད་པའི་ཚན་པ་གཉིས་པ་དེ། ག་རེ་སླེབས་ཀྱི་འདུག་ཟེར་ན། དབང་པོ་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་ཚད་མ། ད་དེ་ད་ཚད་མ་དྲུག་འདོད་སྟངས་དེ་ད་སྡེ་ཚན་ཕར་ཅིག་དེ་འདྲ་བོ་ཅིག་བཞག་ཤིག་ན། ཆུ་ཚོད་འདི། ལགས་སོ། ད་སྐར་མ་2་སོང་། ད་དེ་ཅི་རེད་ད། བཀའ་ཚད་མའི་ད་དེ་ད་ལྟ་ང་ཚོས་གོང་དུ་ཞུས་པ་དེ་རིགས་པའི་གི་ཚད་མ་གི་ངོ་བོ་བཞག་སྟངས་དེ་འདྲ་ཞིག་བྱས། ད་གཉིས་པ་བཀའ་ཚད་མ་དེ་མ་ཅིག་འགྲོ་ཤེས་ན་དྲན་སོང་། གཉིས་པ་བཀའ་ཚད་མའི་གི་རྣམ་གྲངས་རྒྱས་བཤད་དང་གཉིས་ལས། དང་པོ་ངོ་བོའི་སྒོ་ནས་དབྱེ་བ་13་ལས། བརྡ་ཆད་ཀྱི་སྒོ་ནས་དབྱེ་ན་བཞག་ན་དེ་བྱས། ཨ་ནི་ངོ་བོ་དེ་དབྱེ་ན་བཞག་ན་ག་རེ་ཟེར་ན། ཨ་ནི་རྒྱུད་དང་ལུང་དང་ཨ་ནི་མན་ངག་འདྲ་བོ་གསུམ་འདྲ་བོ་ཞིག་སླེབས་ཀྱི་འདུག་ད་དེ་ཅི་རེད། ད་ང་ཚོ་བཀའ་གང་ཞིག་ཁོལ་པོ་དང་ཞུས་ལན་འབྲེལ་བའི་ཨ་ནི་དོན་ཟབ་རྒྱས་སུ་སྟོན་པའི་ལེགས་བཤད་རྣམ་དག་དེ་སྤྱིར་རྒྱུད་ཀྱི་མཚན་ཉིད་དང་། ཨ་ནི་བཀའ་གང་ཞིག་གཏན་ཚིགས་སུ་བྱས་ཤིང་དོན་གསལ་བར་སྟོན་པའི་ལེགས་བཤད་རྣམ་དག་དེ་ཨ་ནི་ལུང་གི་མཚན་ཉིད། བཀའ་གང་ཞིག་རྩོད་སྒྲུབ་ཆུང་ལ་དོན་སྒྲིབ་ཡོད་མིན་པར་སྟོན་པའི་ལེགས་བཤད་རྣམ་དག་དེ། ག་རེ་ཟེར། མན་ངག་གི་མཚན་ཉིད་འདྲ་བོ་ཞིག་གསུང་གི་འདུག་བྱང་སེམས་གབ་པ་དགུ་སྐོར་ལ་ག་རེ་གསུངས་པ་རེད་ཟེར་ན། དེ་རྫོགས་ཆེན་གྱི་གཞུང་ཞིག་རེད། ལུང་གི་ཐིག་ལེ་ཡེ་ཤེས་ཀུན་འབྱུང་ས། རྒྱུད་ཀྱི་ཐིག་ལེ་རིག་པ་ཐམས་ཅད་མཆོག་མན་ངག་ཐིག་ལེ་ཡང་དག་ངེས་པ་གསལ། ཞེས་དང་། ཨ་ནི་འགྲེལ་བ་རྒྱུད་ཀྱི་ནམ་མཁའ་ལ། ཀུན་འབྱུང་ལུང་གི་ནེ་མ་ཤ། མན་ངག་འོད་ཀྱི་ཐིག་ལེ་འདེབས་ལ། ད་སྡེ་ཚན་མ་འདྲ་བ་གསུམ་འདྲ་བོ་ཞིག་བསྟན་གྱི་འདུག་དེ་བྱས། གསུམ་པ་ནི་ཚངས་པ་བཙུན་པོ་གྱི་འབུམ་སྡེ་ལས། སྟོན་པའི་བོན་ལ་རྣམ་པ་གཉིས་ཡིན་ཏེ། དྲང་དང་ངེས་པའི་དོན། ཨ་ནི་བརྗོད་བྱའི་དབང་དུ་བྱས་ན་ཨ་ནི་དྲང་དོན་གྱི་བཀའ་དང་ངེས་དོན་གྱི་བཀའ་དང་བྱས། ཨ་ནི་ད་བཀའ་དང་པོ་དྲང་དོན་གྱི་བཀའ་ནི་ཨ་ནི་གཙོ་བོ་དེ་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བསྟན་པ་བྱས། ངེས་དོན་ལས་མ་ནི་ཨ་ནི་གཙོ་བོ་དེ་དོན་དམ་བདེན་པ་བརྗོད་བྱ་གཙོ་བོ་དེ་འདྲ་བ་བྱས། ཡ་ད་དུས་ཚོད་ཕར་ཅིག